འདི་རེད། ད་དེ་རིང་ཞོགས་ཀས་དྷ་རམ་ས་ལ་དེ་རིང་ཞོགས་ཀས་ར། དབུ་མའི་ལམ་གྱི་ད་ཚོགས་ཆེན་ཟེར། རྒྱལ་ཡོངས་ཚོགས་ཆེན་ཟེར་ཚོགས་བཞག་དེ་ཚོ་ཡག་པོ་རེད་ར། དགག་པ་འཁྱེར་དགོས་ཀྱི་མེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ཚོགས་འདུ་ཚོགས་ཆོག་གི་རེད། ཚགས་པར་ཚོགས་པ་དང་དེ་འདྲ་མང་པོ་ཆོག་གི་རེད། སོང་ཙང་དེ་ཞུ་ཡས་ཡིན་ན་ཡང་འདི་ནང་ལ་ད་ང་ཚོའི་གི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གི་གཏམ་བཤད་ཆུང་ཆུང་ཞིག་འདུག་ར། ཁོ་རང་གི་ད་གཏམ་བཤད་ངོ་མ་དེ་མ་བཤད་སྔོན་ལ་ཡ་ཨ་ནི་ཚིག་དེ་འདྲ་ཅིག་བཤད་ཀྱི་ཡིན་ལ་ཅིག་བཤད་ཀྱི་འདུག་ར། འོ་འདི་ན་ཁོ་རང་གིས་ག་རེ་བཤད་ཀྱི་འདུག་ལབ་པ་ཡིན་ན་ད། དབུ་མའི་ལམ་གྱི་ཚོགས་ཆེན། རང་བཙན་ཚོགས་ཆེན་ཟེར་ནས་སྤྱི་ཚོགས་ནང་ལ་འདྲོག་འདྲོག་ཞེ་པོ་ཅིག་ལངས་ཡོང་གི་འདུག་ཟེར་བ། ག་རེ་བྱས་འདྲོག་ལངས་ཀྱི་ཡོད་མེད་ངས་མི་ཤེས་ཏེ། ཁོ་རང་གི་བསམ་ཚུལ་དེ། ང་འདྲོག་ཡིན་ན་གས་འདྲོག་མགོ་འདྲོག་གས་ལངས་ཀྱི་མི་འདུག་ར། དབུ་མའི་ལམ་གྱི་ཚོགས་ཆེན། རང་བཙན་ཚོགས་ཆེན་ཚོགས་པ་ཡིན་ན། ག་ཟེར་ན་རང་བཙན་ཟེར་ན་ཆབ་སྲིད་ཀྱི་ཚོགས་པ་ཅིག་རེད། དབུ་མའི་ལམ་ཟེར་ན་ཆབ་སྲིད་ཀྱི་ཚོགས་པ་ཅིག་རེད། ཨ་ནི་ཆབ་སྲིད་ཚོགས་པ་ཞིག་ཡིན་པའི་ཐོག་ནས་ལས་འགན་གཙོ་བོ་དེ་ག་རེ་རེད་ཞུ་ན། དུས་ནས་དུས་སུ་མང་ཚོགས་ཀྱི་མིག་མདུན་ལ་ལས་འགུལ་སྤེལ། ཐང་ལ་ཕབ་ནས་ལས་འགུལ་སྤེལ། ཨ་ནི་དུས་ནས་དུས་སུ་ཡ་ཚོགས་ཆེན་དེ་འདྲ་ཚོགས་ཡ། དུས་ནས་དུས་སུ་ཚོགས་འདུ་དེ་འདྲ་ཚོགས་ཡ། དུས་ནས་དུས་སུ་ཨ་ནི་ཅིག་ལས་འཆར་དེ་འདྲ་བཟོ་ཡ། དེ་ཚོ་ཆབ་སྲིད་ཚོགས་པའི་ལས་འགན་རེད། དགོན་པ་ཚོ་ཡིན་ན་དུས་ནས་དུས་སུ་ཁོང་ཚོ་ཞབས་བརྟན་བྱས་ད་ཚོགས་ཚོགས་ཡ། དེ་ཚོ་དགོན་པ་ཚོའི་ལས་འགན་རེད། སློབ་གྲྭ་ཚོ་ཡིན་ན་ཁོང་ཚོ་ལས་འགན་ཞིག་ཡོད་རེད། ཆབ་སྲིད་ཚོགས་པའི་ལས་འགན་འོ་འདི་རེད་མ་གཏོགས། ཆབ་སྲིད་ཚོགས་པའི་ལས་འགན་འདི་ལོ་རེ་ལ་ཐུགས་སྤྲོ་རེ་རེ་བཏང་། ཟ་ཡ་འཐུང་ཡ་བྱས། ཨ་ནི་ཞབས་བརྟན་འདྲ་བོ་བྱས་ཏེ་ཆབ་སྲིད་ཚོགས་པའི་ལས་འགན་ཁོ་མ་རེད། སོང་ཙང་ང་འདྲ་བོ་ཡིན་ན་རང་བཙན་ཚོགས་ཆེན་ཚོགས་ཀྱི་འདུག་དབུ་མའི་ལམ་གྱི་ཚོགས་ཆེན་ཚོགས་ཀྱི་འདུག་ལ་ང་ལ་འདྲོག་མགོ་ལངས་ཡ་གལ་མེད། ད་དེ་སྤེན་པ་ཚེ་རིང་ཁོ་རང་གི་གུ་དོག་པའི་བསམ་བློ་བཏང་སྟངས་ཅིག་རེད། གཅིག་བྱས་ན་ཁོ་རང་ལ་བསམ་བློ་དེ་འདྲ་ཡོད་ཀྱི་རེད། གཅིག་བྱས་ན་ནི་ཁོ་རང་གི་རྗེས་འབྲང་པ་དེ་འདྲ་ཡིས་ཁོ་རང་ལ་བསམ་ཚུལ་དེ་འདྲ་བཤད་ཅིག་ཡིན་རྒྱུ་ར། དེ་འདྲ་ཡིན་དུས་འདི་ང་ཧ་གོ་མེད། ཡིན་ན་ཡང་ངའི་བསམ་ཚུལ་བྱས་པ་ཡིན་ན། ང་ཚོ་ཆབ་སྲིད་ཀྱི་ཚོགས་པ་ག་འདྲས་ཡིན་པ་ཡིན་ན། དུས་ནས་དུས་སུ་ཚོགས་ཆེན་ཚོགས་ཡ་དང་། ས་གནས་སོ་སོ་ཚོགས་པ་ཚོགས་འདུ་ཚོགས་ཡ་དང་། གོ་རྟོགས་སྤེལ་ཡ་དང་། མང་ཚོགས་ནང་ལ་གོ་རྟོགས་སྤེལ། མང་ཚོགས་ནང་ལ་སྐད་འབོད་ལེན། སྐད་འབོད་རྒྱག་ཡ། མང་ཚོགས་ནང་ལ་ད་གང་ལྟར་དེ་འདྲས་བྱས་ཏེ་ཁོང་ཚོ་ལས་འགན་རེད་མ། དེ་འདྲོག་མགོ་ལངས་ཡ་སྐད་ཆ་དེ་འདྲ་མ་རེད། ད་སྤེན་པ་ཚེ་རིང་སྐད་ཆ་ག་རེ་བཤད་ངས་རྣམ་པ་ཚོ་བཏང་དགོས་ར། དབུ་མའི་ལམ་གྱི་ཚོགས་འདུ་ཅིག་ཚོགས་འདུ་ཐོག་ལ་ཡང་བལྟ་དགོས་ཡ་རེད། ཡིན་ནའི་འདི་མ་བཤད་གོང་ལ་ཡང་ཨ་ནི་དབུ་མའི་ལམ་གྱི་ཚོགས་འདུ་ཅིག་ཚོགས་འདུག་ཨ་ནི་རང་བཙན་ལྟ་བ་མཁན་གྱི་ཚོགས་འདུ་ཅིག་ཚོགས་འདུག་ཟེར་བསམ་པ་ལམ་སང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་མང་པོ་ཅིག་འདྲོག་བྱས། ཡིན་ནའི་བོད་མིའི་སྒྲིག་འཛུགས་སྐུ་ཚབ་བཏང་ཡ་ཚོ་གཟབ་གཟབ་བྱེད་དགོས་ཀྱི་འདུག་མ་གཏོགས། ཡང་འདི་གི་གོ་བརྡ་ཚོ་ཡང་འདྲ་མི་འདྲ་སྣ་ཚོགས་ཅིག་འགྲོ་བསྡད་ཀྱི་འདུག་འཛིན་སྐྱོང་བཀའ་ཤག་ངོས་ནས་ཡིན་ནའི་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ཡིན་པ་ཡིན་ནའི་རེད། དེ་ཚོ་ད་ཁོང་ཚོགས་གཙོ་དེ་བཞུགས་ཡོད་པ་སོང་ཙང་། དེ་གཅིག་མཉམ་དུ་ཞུས་བཞག་ན་བསམ་སོང་། མ་འོངས་པར་ང་ཚོ་སྒྲིག་འཛུགས་ག་འདྲས་ཅིག་ཚོགས་འདུ་ག་འདྲས་ཅིག་ལ་སྐུ་ཚབ་ག་འདྲས་ཅིག་བཏང་དགོས་ཀྱི་ཡོད་པ་ཡིན་ནའི། དེའི་ངོ་བོ་ག་འདྲས་དང་གསུང་བཤད་ག་འདྲས་ཅིག་གནང་དགོས་ཀྱི་ཡོད་མེད་དེ་ཚོ་གསལ་པོ་ཅིག་བཟོ་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཡང་སྤྱི་ཚོགས་ནང་ལོགས་ལ་མི་དགོས་ཡག་གི་ཡང་གཏམ་གསར་པ་འདྲ་བོ་དེ་འདྲས་ཡོང་བསྡད་ཀྱི་འདུག། སོང་ཙང་རྣམ་པ་ཚོ་ད་འདི་སྐད་ཆ་དེ་གསན་ཡོད་རེད། སྐད་ཆ་དེ་གསན་ས་ཚིག་གཉིས་ཀ་བྱས་ཡོད་རེད། ངས་ཡང་བསྐྱར་འགོ་ནས་ཅིག་ཁྱེད་རང་ཚོ་བཏང་དགོས་ར། དེའི་ཐོག་ལ་ཡང་ལྟ་དགོས་ཡ་རེད། ཡིན་ནའི་འདི་མ་བཤད་གོང་ལ་ཡང་ཨ་ནི་དབུ་མའི་ལམ་གྱི་ཚོགས་འདུ་ཅིག་ཚོགས་འདུག་ཨ་ནི་རང་བཙན་ལྟ་བ་མཁན་གྱི་ཚོགས་འདུ་ཅིག་ཚོགས་འདུག་ཟེར་བསམ་པ་ལམ་སང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་མང་པོ་ཅིག་འདྲོག་བྱས། ཡིན་ནའི་བོད་མིའི་སྒྲིག་འཛུགས་སྐུ་ཚབ་བཏང་ཡ་ཚོ་གཟབ་གཟབ་བྱེད་དགོས་ཀྱི་འདུག་མ་གཏོགས། ཡང་འདི་གི་གོ་བརྡ་ཚོ་ཡང་འདྲ་མི་འདྲ་སྣ་ཚོགས་ཅིག་འགྲོ་བསྡད་ཀྱི་འདུག་འཛིན་སྐྱོང་བཀའ་ཤག་ངོས་ནས་ཡིན་ནའི་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས། ནི་ཕྱེད་ཀ་དང་ཕྱེད་ཀ་འགྲེལ་བཤད་རྒྱག་ཁོ་རང་ག་ལ་ལབ་པ་ཡིན་ན། དབུ་མའི་ལམ་གྱི་ཚོགས་ཆེན་དང་རང་བཙན་ཚོགས་ཆེན་ཟེར་ན་སྤྱི་ཚོགས་ནང་འདྲོག་མགོ་ཞེ་པོ་ལངས་ཀྱི་འདུག་གཅིག་བྱས། གཉིས་དེ་ཁོ་རང་ག་ལ་ལབ་ཟེར་ན་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་བཏང་དུས་གཟབ་གཟབ་ཞེ་པོ་མ་བྱས་པ་ན་སྤྱི་ཚོགས་ནང་ལ་དོན་མེད་སྐད་ཆ་དེ་འདྲ་ཡོང་བསྡད་ཀྱི་འདུག་ཅེས་ཁོ་རང་འདི་བཤད་ཀྱི་འདུག་ད་འདི་ག་རེ་ལབ་པ་ལབ་པ་ཡིན་ན། ཁ་སང་ཉེ་ཆར་སྤྱི་ཟླ་8པའི་གི་ཚེས་པ་16 17 18 19 ཡིན་ན། 18 19 21 ཡིན་ན་གཅིག་ཉི་མ་བཞི་ལྡི་ལི་ལ་ཚོགས་འདུ་ཚོགས་ཡོད་རེད། ཚོགས་ཆེན་ཅིག་ཚོགས་ཡོད། ད་དེ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་དགེ་བཤེས་བློ་བཟང་ཕན་བདེ་ལགས། བཀུར་འོས་སྤྱི་འཐུས་དགེ་བཤེས་བློ་བཟང་ཕན་བདེ་ལགས་ཕེབས་ཡོད་རེད། ཕ་གིར་གཏམ་བཤད་གནང་ཡོད་རེད། ད་ག་ནང་བཞིན་གྱི་རྒྱ་གར་གྱི་དམག་སྤྱི་ཟུར་པ་ཅིག་ཕ་གིར་ཕེབས་གཏམ་བཤད་གནང་ཡོད། ད་དེ་ནས་ང་ཚོ་བཀུར་འོས་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཕེབས་ཡོད་རེད། དེ་ནས་ད་ཅིག་གི་རང་བཙན་གྱི་ནམ་རྒྱུན་དོ་སྣང་གནང་བསྡད་མཁན་མང་པོ་ཅིག་ཕ་གིར་ཕེབས་ཡོད་རེད། དེ་ནས་ཡུ་གུར་དང་དེ་འདྲའི་གི་མི་རིགས་གཞན་པ་དེ་འདྲའི་ཕེབས་ཤག་ད་གང་ལྟར་ཚོགས་ཆེན་ཉི་མ་གསུམ་བཞི་ཚོགས་དཔེ་མི་སྲིད་ཡག་པོ་བྱུང་ཡོད་རེད། ད་གང་ལྟར་མ་ལྟར་ཅིག་སྤྱི་ཚོགས་ནང་ལ་ཡང་རང་བཙན་གྱི་འབོད་སྒྲ་ཅིག་སྤྱི་ཚོགས་ནང་ལ་ཡ་སླར་ཡང་བསྒྲགས་ཡ་དང་། ཨ་ནི་ཅིག་གི་ད་ག་ནང་བཞིན་གྱི་འདི་ཚོགས་ཆེན་ཚར་བའི་རྗེས་ལ་ཡ། ཨ་ནི་ཚོགས་ཆེན་ནང་ལ་གྲོས་ཆོད་དོན་ཚན་བརྒྱད་ཡིན་ན་དགུ་ཡིན་ཅིག་བཞག་ཡོད་རེད། དེ་ནིའུ་ཡོག་ལ་ཕར་བསྟན་འཛིན་དབང་འདུས་ལགས་དང་། ཨ་ནི་ཁོང་ཚོ་དོན་གྲུབ་ལགས། རྒན་དོན་གྲུབ་ལགས་དང་ངག་དབང་བཀྲ་ཤིས་ལགས་ཁོ་རང་ཚོ་གིས་ཡང་གྲོས་ཆོད་འདི་སྒང་ལ་ཡ་ཡང་བསྐྱར་འདི་སྒང་ལ་ད་ང་ཚོ་ག་ལབ་དགོས་རེད། བགྲོ་གླེང་སོགས་འདྲ་བོ་ཅིག་ཁོང་ཚོས་བྱས་བྱས། གང་ལྟར་ད་སྤྱི་ཚོགས་ནང་ལ་ག་རེ་ག་རེ་ཡོང་གི་ཡོད་མེད། འདས་པའི་གནས་ཚུལ་ནང་ལ་ད་ག་རེ་ག་རེ་དེ་འདྲའི་སྐོར་ལ་ཁོང་ཚོས་བགྲོ་གླེང་ཅིག་གནང་ཡོད། བགྲོ་གླེང་གནང་བའི་དུམ་བུ་ཁ་ཤས་རྣམ་པ་ཚོས་སྤྱི་ཚོགས་དྲ་རྒྱ་སྒང་ལ་གཟིགས་ཡོད་རེད། དེ་ཚོ་ད་འདི་བྱུང་བ་ད་འདི་བྱུང་ཟིན་པའི་གནས་ཚུལ་གཅིག་རེད། ད་དེ་ནས་ དེའི་རྗེས་ལ་གནས་ཚུལ་གཅིག་ག་རེ་བྱུང་བ་རེད་ཞུ་བ་དེ་ཚོགས་འདུ་མ་ཚོགས་སྔོན་ལ་ཡ་དགུ་བཅུ་གསུམ་གྱི་ཚོགས་གཙོ་ད་ད་ལྟ་རྒྱ་ཐང་སྤྲུལ་སྐུ་འཇིགས་སྲིད་ད་ཁོ་རང་གི་མིང་ཐོག་ནས་ཡ་ད་ལྟ་གང་ལྟར་དགུ་བཅུ་གསུམ་ལས་ཤོག་བེད་སྤྱོད་བཏང་པའི་ཐོག་ནས་སྤྱི་འཐུས་ལྷན་ཚོགས་ལ་སྙན་ཞུ་ཅིག་བརྒྱབ་ཡོད་རེད། སྙན་ཞུ་དེ་ག་རེ་བརྒྱབ་ཡོད་རེད་ཟེར་བ་ཡིན་ན། སྙན་ཞུ་ཤོག་གུ་གཉིས་བྱས་པ་ཆོས་རྣམ་པ་ཚོ་ད་ངས་འདི་ཡང་བསྐྱར་སྟོན་མ་དགོས་པ་བྱས་རོགས། ངས་ངོ་དེབ་སྒང་དུ་ཡོད་རེད། ག་རེ་བྲིས་ཡོད་རེད་ཞུས་པ་ཡིན་ན་སྤྱི་འཐུས་ལྷན་ཚོགས་ཀྱི་གང་ལྟར་སྐུ་ཚབ་རང་བཙན་ཚོགས་ཆེན་ལ་བཏང་པ་དེ་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་དང་འགལ་བ་རེད་ཅིག་བྲིས་ཡོད་རེད། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་འགལ་བ་རེད་ཅིག་བྲིས་ཡོད་རེད། ད་ག་ནང་བཞིན་གྱི་ག་ལ་བ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕེབས་ཡས་ཀྱི་དེ་འདྲའི་གི་ད་ཐུགས་འདོད་དང་། དེ་འདྲའི་གི་འཆར་གཞི་ལ་འགོག་རྐྱེན་བཟོས་འོ་ད་དེ་འདྲའི་གི་སྐྱོན་བརྗོད་ཆེན་པོ་གསུམ་བཞི་འདྲ་བོ་ཅིག་བྱས་བཞག་ཡོད་རེད་བསམ་གྱི་ཡིན་ད། དེ་བྲིས་ཡང་བ་དེ་ལ་ག་རེ་བྲིས་ཡོད་ན་ཡི་གེ་དེ་ཁྱེད་རང་ཚོ་བཏང་ཡས་དེའི་ཐོག་ནས་སྐུ་ཚབ་ཕྱིར་འཐེན་མ་བྱས་པ་ཡིན་ན། ཨ་ནི་ཡི་གེ་དེ་གི་ངོ་བཤུས་ལབ་ཀྱི་རེད་བ། ང་ཚོ་ངོ་བཤུས་ལབ་ཀྱི་རེད་བ། ཁོ་རང་ཚོ་དེ་ན་འདྲ་བཤུས་ཅིག་ལ་གཞན་པ་ཅིག་ལབ་བཞག་དེ་འདྲའི་དེ་ཚོ་ཚང་མ། ད་དགའ་ལྡན་ཕོ་བྲང་རེད། བོད་མིའི་སྒྲིག་འཛུགས་རེད། དེ་ནས་སློབ་གྲྭ་ཁག་རེད། ཚོགས་པ་ཁག་རེད། ཚང་མ་ལ་བཏང་གི་ཡིན་ལབ་བྱས་ད་གང་ལྟར་སྡིགས་ར་བཟོ་འདྲ་བོ་ཅིག་ཡི་གེ་ཞེད་སྣང་ཚ་བོ་ཅིག་བཏང་ཡོད་རེད། རྣམ་པ་ཚོ་དོན་དག་ཞུས་པ་ཡིན་ན་རེད་བ། ད་ཡི་གེ་འདི་སྤྱི་ཚོགས་ནང་མར་སླེབས་ཡོད་རེད། སྤྱི་ཚོགས་ནང་མར་སླེབས་འདི་སྒང་ལ་ང་རང་གི་བསམ་ཚུལ་བཤད་ཡོད་རེད་བ། བསམ་ཚུལ་དེ་ཡིན་པ་ཡིན་ན་ཁོ་རང་རྒྱ་ཐང་སྤྲུལ་སྐུར་གུས་ཞབས་ལྡན་པའི་ཐོག་ནས་བཤད་བཞག་ཡོད། ད་ག་ནང་བཞིན་གྱི་འདི་ནས་མར་ང་རང་ཚོ་ཨོ་སི་ཀྲེ་ལི་ཡ་ལ་བཞུགས་མཁན་ཆབ་སྲིད་བཙོན་ཟུར་རྒན་ལྷོ་ཁ་བསོད་རྡོར་ལགས་ཀྱིས་བཀའ་མོལ་གནང་བཞག་པའི་སྒྲ་སྒམ་ཅིག་རྣམ་པ་ཚོ་སྤྱི་ཚོགས་དྲ་རྒྱ་ནང་ཁྱབ་ཆེན་པོ་ཕྱིན་ཡོད་རེད། ད་ག་ནང་བཞིན་གྱི་ཉམས་པ་སླར་གསོའི་ཚོགས་གཙོ་ཨ་ནུ་བསོད་ནམས་ལགས་ཀྱིས་འདིའི་སྐོར་ལ་དཔྱད་གླེང་གི་ལེ་ཚན་ཅིག་ཕྱིན་པ་ཡོད། ད་དེ་གའི་དེ་རྣམ་པ་ཚོ་འདས་པའི་གནས་ཚུལ་གཅིག་རེད། ད་དེ་རིང་གི་ད་ལྟ་ང་ཚོའི་བདམས་ཐོན་སྲིད་སྐྱོང་གི་གསུང་ཡས་དེ་ད་ག་རེ་ལབ་པ་རེད་ལབ་པ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱིས་རང་བཙན་ཚོགས་ཆེན་ལ་སྐུ་ཚབ་བཏང་ཡས་ནི་གཟབ་གཟབ་བྱེད་དགོས་འདུག་ད་དེ་ནས་ཨ་ནི་ཁོ་རང་ག་རེ་ལབ་ལབ་ན་སྤྱི་འཐུས་ཚོགས་གཙོ་སྐུ་ངོ་ཚོགས་གཙོ་དེ་བཞུགས་བཞག་སྤྱི་འཐུས་ལྷན་ཚོགས་སྤྱི་འཐུས་ཚོགས་གཙོ་ཕ་གི་དབུ་མའི་ལམ་གྱི་ཚོགས་ཆེན་ལ་ཕེབས་བསྡད་ཡོད་རེད་བ། མ་འོངས་པ་ལ་ད་ང་ཚོ་དེ་འདྲའི་བཏང་ཡས་ལ་གཟབ་གཟབ་བྱེད་དགོས་འདུག་ཨ་ནི་སྐད་ཆ་ག་རེ་བཤད་དགོས་དང་མི་དགོས་དེ་ཚོ་ཅིག་ད་ཅིག་ཐག་གཅོད་འགྲོ་ཡག་པོ་བྱེད་དགོས་འདུག་སོགས་ཅིག་ཁོ་རང་གིས་དེ་བཤད་ཀྱི་འདུག་ཨ། ཡོད་པ་ཡིན་ནའི་རེད། དེ་ཚོ་ཡང་འདྲ་མི་འདྲ་སྣ་ཚོགས་ཤིག་འགྲོ་བསྡད་ཀྱི་འདུག་འཛིན་སྐྱོང་བཀའ་ཤག་ངོས་ནས་ཡིན་ནའི་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ཡིན་པ་ཡིན་ནའི་རེད། དེ་ཚོ་ད་ཁོང་ཚོགས་གཙོ་དེ་བཞུགས་ཡོད་པ་སོང་ཙང་དེ་ཅིག་མཉམ་དུ་ཞུས་བཞག་ན་བསམ་སོང་། མ་འོངས་པ་ང་ཚོ་སྒྲིག་འཛུགས་ག་འདྲས་ཅིག་ཚོགས་འདུ་ག་འདྲས་ཅིག་ལ་སྐུ་ཚབ་ག་འདྲས་ཅིག་བཏང་དགོས་ཀྱི་ཡོད་པ་ཡིན་ནའི་དེ་ངོ་བོ་ག་འདྲས་དང་གསུང་བཤད་ག་འདྲས་གནང་དགོས་ཀྱི་ཡོད་མེད་དེ་ཚོ་གསལ་པོ་ཅིག་བཟོ་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཡང་སྤྱི་ཚོགས་ནང་ལོགས་ལ་མི་དགོས་ཡག་གི་ཡང་གཏམ་གསར་པ་འདྲ་བོ་དེ་འདྲས་ཡོང་བསྡད་ཀྱི་འདུག་ད་ཁོ་རང་ག་ལ་ཡོད་ལབ་པ་ཡིན་ན། མ་འོངས་པ་ལ་ཡ་ཚོགས་འདུ་ཚོ་ད་འཛིན་སྐྱོང་ད་ཚོགས་པ་ཁག་གི་སྐུ་ཚབ་བཏང་དུས་ག་ལ་ག་འདྲས་བཏང་དགོས་ཡོད་མེད་ནི་སྐད་ཆ་ག་རེ་བཤད་དགོས་ངོ་བོ་ག་རེ་བཟོ་ཡོད་མེད་གཟབ་གཟབ་ཅིག་མ་བཟོས་པ་ན་སྤྱི་ཚོགས་ནང་ལ་མི་དགོས་པའི་སྐད་ཆ་གསར་པ་ཅིག་བཟོས་བསྡད་ཀྱི་འདུག་ད་དེ་འདྲས་ཁོ་རང་བཤད་ཀྱི་འདུག་ད་མི་དགོས་པའི་སྐད་ཆ་གསར་པ་ཟེར་དུས་ག་ལ་སྐད་ཆ་གསར་པ་བཟོ་མཁན་སུ་གང་ཡོད་མ་སྐད་ཆ་གསར་པ་དེ་སུས་བཟོས་པ་རེད་ཞུ་བ་ཡིན་ན་ཁོ་རང་ཚོ་གི་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་ད། ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་དང་དེ་གའི་དེ་གའི་བཟོས་བཞག་པ། ད་དཔེར་ན་དེ་རིང་གི་གནས་ཚུལ་འདྲ་བོ་ཅིག་ངའི་ལག་པ་ང་ད་ཞོགས་ཀས་ཡ་དཔེར་ན་རྒྱ་གར་དང་ང་ཚོ་བར་ཆུ་ཚོད་12་ཕྱེད་ཀ་ཁྱད་པར་འགྲོ་གི་རེད། ང་ཚོ་ཞོགས་ཀས་ཆུ་ཚོད་8་པ་ལ་ཏག་ཏག་རྒྱ་གར་གྱི་ཞོགས་ཀས་དགོང་དག་7་དང་ཕྱེད་ཀ་རེད། ང་ཚོ་ཞོགས་ཀས་ཆུ་ཚོད་9་པ་ལ་རྒྱ་གར་གྱི་ཏག་ཏག་ཞོགས་ཀས་ཀྱི་དགོང་དག་8་དང་ཕྱེད་ཀ་རེད། དེ་འདྲ་ཡིན་དུས་ང་ཚོ་ཞོགས་ཀས་ཡར་ལངས་ཡོང་དུས་རྒྱ་གར་ཉི་མ་ཉིན་གང་རྫོགས་ཚར་ཡོང་དུས་ཕ་གིའི་གནས་ཚུལ་ཚང་མ་ང་ཚོ་ཁོ་རྒྱ་གར་གནས་ཚུལ་ཚང་མ་བྱུང་ཚར་རེད། ད་ང་ཚོ་སླེབས་ཡོང་གི་ད། ང་ལ་ཞོགས་ཀས་གནས་ཚུལ་དེ་འབྱོར་ཚར་བ་ངས་ཡར་རྡ་རམ་ས་ལ་ད་ང་རང་དང་འབྲེལ་བ་ཡོད་ནམ་རྒྱུན་དེ་འདྲ་མང་པོ་ཞིག་ཡོད་རེད། གནས་ཚུལ་ཁོ་དོ་སྣང་བྱེད་ཁོ་ཚོ་ལ་སྐད་ཆ་ཞིག་དྲིས་པ་ཡིན་པ། གནས་ཚུལ་འདིའི་ཐོག་ལ་ཡ་རྡ་རམ་ས་ལའི་ཁོར་ཡུག་ནང་ལ་སྐད་ཆ་ག་རེ་ག་རེ་འགྲོ་གི་འདུག་སྐད་ཆ་དྲིས་པ་ཡིན། ད་ཁོ་ཚོས་ང་ལ་ཚུར་ག་རེ་ལབ་ཀྱི་ཡོད་ལབ་པ་ཡིན་ན། སྐད་ཆ་འདི་གཞན་པ་གང་ཡང་མ་རེད་ཤག་དེ་ཞོགས་ཀས་བཤད་ཚར་བའི་རྗེས་ལ་ཁོ་ཚོ་རྡ་རམ་ས་ལ་ད་ཇ་ཁང་ཚོང་ཁང་དུ་སྐད་ཆ་ག་རེ་བྱུང་། ད་ལན་སྤེན་པ་ཚེ་རིང་གིས་འདི་སྐད་ཆ་བཤད་དགོས་དོན་དེ་ག་རེ་རེད་ཞུས་པ་ཡིན་ན། ཁ་སང་དགུ་བཅུ་གསུམ་གྱི་རྣམ་པ་ཚོ་ངས་གོང་དུ་ཞུས་པ་དགུ་བཅུ་གསུམ་གྱི་ངས་ཡི་གེ་ཞིག་བྲིས་ཡོད་རེད། ད་སྤྱི་འཐུས་ལྷན་ཚོགས་སྐུ་ཚབ་རང་བཙན་ཚོགས་ཆེན་ལ་བཏང་པ་ཡིན་ན་འགྲིག་གི་མི་འདུག་ཟེར་ཞིག་བཏང་ཡོད། དེའི་ཡི་གེ་དེ་ལ་ཡང་རྒྱབ་སྐྱོར་གྱི་རྣམ་པ་མཚོན་ཆེད་དུ་སྤེན་པ་ཚེ་རིང་གིས་བཤད་པ་ཞིག་རེད་ཅེས་འདི་བཤད་ཀྱི་འདུག་ངས་འདི་ག་རེ་བྱས་ནས་དེ་འདྲ་བཤད་དགོས་རེད་ལབ་དུས་ག་ལ་འདི་ག་རེ་བྱས་ནས་བཤད་དགོས། ཁ་སང་དང་པོ་དགུ་བཅུ་གསུམ་ཚོགས་གཙོ་ཁོ་རང་གིས་ཁ་སང་ཡི་གེ་ཞིག་བཏང་ཡོད་དུས་མི་ག་ལ་དགུ་བཅུ་གསུམ་ཚོགས་གཙོ་ཁོ་རང་ལ་དེ་འདྲའི་ཡི་གེ་བྲིས་ཡས་ཀྱི་གནས་ཚད་འདྲ་བོ་དང་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ། ཡིན་པ་ནི་ཡི་གེ་འདི་མི་གཞན་པ་ཅིག་གིས་བཟོས་རྒྱུ་རེད། གང་ལྟར་མ་ལྟར་དགུ་བཅུ་གསུམ་གྱི་ཚོགས་གཙོ་གི་དཔུང་པ་སྒང་ལ་མེ་མདའ་བཞག་ང་ཚོ་ཡོད་ར། མི་དཔུང་པ་སྒང་ལ་མེ་མདའ་བཞག་ནས་ཞུ་ཡས་ཡོད་ར། དགུ་བཅུ་གསུམ་ཚོགས་གཙོའི་དཔུང་པ་སྒང་ལ་མེ་མདའ་བཞག་ནས་སྤྱི་འཐུས་ལྷན་ཚོགས་ལ་ཞུ་རྒྱུ་ཅིག་རེད། རང་བཙན་ཚོགས་ཆེན་ལ་ཞུ་རྒྱུ་ཅིག་རེད། ཁ་སང་འགོ་བཙུགས་དུས་ཁོ་རང་ནས་སྤེན་པ་ཚེ་རིང་ཁོ་རང་ཚོ་རྒྱབ་ལོགས་ད་གང་ལྟར་དགུ་བཅུ་གསུམ་ཚོགས་གཙོ་བེད་སྤྱོད་བྱས་བྱས་རྒྱུ་ཡི་གེ་དེ་བཟོས་པ་རེད། དེ་ནས་ད་གནས་ཚུལ་དེ་ག་ལ་ད་དེ་རིང་ད་འདི་ཡི་སྐད་ཆ་དེ་ལ་རྒྱབ་སྐྱོར་མཚོན་ཆེད་དུ་སྤེན་པ་ཚེ་རིང་དུ་བཤད་པ་རེད་ཅེས་ད་འདི་ ངའི་ལབ་དགོས་མ་རེད། ད་རྡ་རམ་ས་ལའི་སྲང་ལམ་ནང་སྐད་ཆ་དེ་འདྲ་ཅིག་འགྲོ་བསྡད་ཀྱི་འདུག་ཅེས་ང་ལ་ཚུར་མི་ངེད་ཀྱི་ད་ངོ་ཤེས་ང་ལ་ནམ་རྒྱུན་གནས་ཚུལ་སྤྲད་བསྡད་མཁན་ཚོ་ང་ལ་འདུག་གསུང་གི་འདུག་ར། ད་ངས་འདུག་བསམ་སྟངས་ད་དེ་ཚོ་ཡིན་པའི་བཟོ་འདྲ་ཡོད། ག་རེ་ཟེར་ན་ཁ་སང་འགོ་བརྗོད་ཚོགས་གཙོ་གིས་ཡི་གེ་ནང་རྣམ་པ་ཚོ་གཟིགས་པ་ཡིན་ན་དབུ་མའི་ལམ་གྱི་སྲིད་བྱུས་དེ་འགལ་འགྲོ་གི་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དེ་འགལ་འགྲོ་གི་འདུག་དེ་ཚོ་ཞེ་པོ་བྲིས་ཡོད་རེད། ཁ་སང་སྔོན་མ་གོང་གི་ངའི་དཔྱད་ལན་ཁ་སང་ངས་ག་རེ་བཤད་ཡོད་ཞུས་པ་ཡིན་ན། བྱ་བ་གང་དང་གང་། ལས་འགུལ་གང་དང་གང་། དེ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་གལ་སྲིད་འགལ་འགྲོ་གི་ཡོད་པ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་ལས་འགན་ཡོད་ན་མེད་ན་འདྲ་བོ་དེ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་ཡིན་པ་སོང་ཁོས་སྐད་རྒྱག་གི་རེད་མ་གཏོགས་འགོ་བརྗོད་གསུམ་གྱིས་སྐད་རྒྱག་ཡོད་མ་རེད། སྐད་རྒྱག་དགོས་ཡོད་མ་རེད་ཟེར་ངས་སྐད་ཆ་དེ་ཁ་སང་གོང་དུ་ཞུས་ཟིན་པ་ཡིན། སོང་ཙང་། འགོ་བརྗོད་གསུམ་གྱི་ཡི་གེ་ནང་ག་རེ་བྲིས་ཡོད་ལབ་ན། སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་རང་བཙན་ཚོགས་ཆེན་ལ་ཕེབས་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་འགལ་འགྲོ་གི་འདུག་དབུ་མའི་ལམ་གྱི་སྲིད་བྱུས་དང་འགལ་འགྲོ་གི་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕེབས་ལ་འགོག་རྐྱེན་བཟོ་གི་འདུག་ད་དེ་འདྲ་བྲིས་ཡོད། སོང་ཙང་། ཁ་སང་གོང་ལ་ཡི་གེ་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་འགལ་འགྲོ་གི་ཟེར་དེ་དང་ད་དེ་རིང་སྤེན་པ་ཚེ་རིང་སྐད་ཆ་བཤད་དེ་གཉིས་ཏག་ཏག་ར་འཕྲོད་བྱས་གང་ལྟར་མ་ལྟར་ར་འཕྲོད་བྱས། གཏམ་གཉིས་ཀ་ལ་སྐད་ཆ་གཉིས་ཀ་ལ་ལྟ་ཡོང་དུས་ཁ་སང་ཡི་གེ་བྲིས་པའི་སྐབས་སུ་ཡིན་ན་དེའི་རྒྱབ་ལོགས་ལ་སྤེན་པ་ཚེ་རིང་ད་གང་ལྟར་ཁོ་རང་ཚོ་ཡི་ཅིག་ལག་པ་ཡིན་ན་ཤུགས་རྐྱེན་ཡིན་ན་ཅིག་ཡོད་པ་དང་ད་ད་ལན་འདི་ལ་སྤེན་པ་ཚེ་རིང་ད་མང་ཚོགས་ནང་དངོས་སུ་ཐོན་བྱས་ཁོ་རང་གིས་དེ་ལ་རྒྱབ་སྐྱོར་ཡོད་པའི་རྣམ་པ་འདྲ་བོ་ཅིག་བཤད་པ་འདི་གིས་ད་སྤེན་པ་ཚེ་རིང་གིས་བཤད་དགོས་དོན་ཅིག་འདིར། དེ་ངས་རྣམ་པ་ཚོ་ལ་ཅིག་ཞུས་ན་བསམ། ད་དེ་ངས་ཀྱི་རེད་ལབ་དགོས་མ་རེད། ད་ཡིན་རྡ་རམ་ས་ལ་ནས་སྐད་ཆ་དེ་འདྲ་བཤད་ཀྱི་འདུག་ང་རང་གིས་འདི་ག་ལ་ཡ་ཚོད་དཔག་བྱས་ཡོང་དུས་ཕལ་ཆེར་དེ་འདྲ་ཅིག་ཡིན་ས་རེད་བསམ། ང་ཚོ་དེ་གཞུང་ཆེན་པོའི་ནང་ལ་གོ་བ་རྒྱབ་པའི་ཞོར་ལ་ལན་འདི་འདྲ་རྒྱབ་དུས་ག་ལ་ད་དེ་འདྲ་ཅིག་བབས་ས་རེད་ཟེར་ཞོར་བ། དེ་འདྲ་ཅིག་ལབ་པ་ཡིན་ན་ད་དེ་ཏག་ཏག་འོ་དེ་འདྲ་འགྲོ་ངས་བསམ་གོ། ད་འདིར། ད་ང་ཚོ་དེ་ནས་དྲི་བ་ག་རེ་ཡོད་ལབ་པ་ཡིན་ན། ད་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཡིན་ན་ལ་སུའི་སྐུ་ཚབ་ཡིན་ན། ང་ཚོ་རྡ་རམ་ས་ལ་ལ་ཚོགས་འདུ་མང་པོ་ཞིག་ཚོགས་གོ། རྡ་རམ་ས་ལ་ལ་ཚོགས་འདུ་ད་ཁྱེད་རྣམ་པ་ཚོ་གཟིགས་དང་རྟག་པར་ཡི་ཚགས་པར་ནང་རྡ་རམ་ས་ལ་གཅིག་གཅིག་ཚོགས་གཉིས་གཉིས་ཚོགས་གསུམ་གསུམ་ཚོགས་སུ་ཡོད་པ་རུ་རེད། ཕན་ཐོགས་ག་ཚོད་ཡོད་མེད་མི་ཤེས། རྩ་དོན་ལ་ག་ཚོད་ཕན་གྱི་ཡོད་མེད་མི་ཤེས། དེ་གང་ལྟར་ལས་འཆར་མང་པོ་ཞིག་ཡོད། དེ་ཚོ་ག་བ་ནང་ལ་ཡིན་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཅིག་འགྲོ་གི་ཡོད་རེད། མང་ཆེ་ན་ད་ཁ་ཤས་ལ་བདམས་ཐོན་སྲིད་སྐྱོང་ཁོ་རང་ཕེབས་ཀྱི་ཡོད་རེད། ཁ་ཤས་ལ་ཆོས་རིག་ལས་ཁུངས་སྐུ་ཚབ་ཟེར་ད་དེ་ནང་སྲིད་ཀྱི་སྐུ་ཚབ་ཟེར་འདྲ་བོ་དེ་ནང་སྲིད་ཀྱི་ད་ནང་སྲིད་བཀའ་བློན་ཆོས་རིག་བཀའ་བློན་དེ་སྤེན་པ་ཚེ་རིང་ཁོ་རང་ཡིན་པ་སོང་ཙང་ཆོས་རིག་གི་སྐུ་ཚབ་ནང་སྲིད་ཀྱི་སྐུ་ཚབ་ཁ་ཤས་ལ་བདེ་སྲུང་བཀའ་བློན་ཕེབས་ཀྱི་ཡོད་རེད། ཁ་ཤས་ལ་ཕྱི་དྲིལ་བཀའ་བློན་ཕེབས་ཀྱི་ཡོད་རེད། ཤེས་རིག་བཀའ་བློན་ཕེབས་ཀྱི་ཡོད་རེད། དེ་མེད་ན་ཤེས་རིག་བཀའ་བློན་སྐུ་ཚབ་སྐུ་ཚབ་མང་པོ་ཅིག་འགྲོ་བསྡད་ཡོད་ད། ད་དེ་རིང་གི་སྐུ་ངོ་སྤེན་པ་ཚེ་རིང་གི་གཏམ་དེ་ལ་བལྟས་ན་ང་ཚོ་དྲི་བ་ག་རེ་ཡོང་གི་ཡོད་རེད་ཞུས་པ་ན། སྐུ་ཚབ་འདི་ག་ཚོད་མང་པོ་ཕེབས་ཀྱི་ཡོད་རེད། སྐུ་ཚབ་འདི་གི་དེ་ཆ་ཚང་ཚོགས་འདུ་མ་འགྲོ་སྔོན་ལ་ཚོགས་འདུ་ལ་སྐད་ཆ་ག་རེ་བཤད་དགོས་ཀྱི་ཡོད་མེད་འདི་གི་དེ་ཐག་འཆར་གཞི་འདྲ་བཟོས་ནས་འགྲོ་གི་ཡོད་འགྲོ་གི་ཡོད་མ་རེད། དྲི་བ་དེ་རེད། འདི་དྲི་བ་གལ་ཆེན་སླེབས་ཀྱི་ཡོད་རེད། སྤེན་པ་ཚེ་རིང་ད་ལྟ་ག་རེ་བཤད་ཀྱི་ཡོད་རེད། མ་འོངས་པ་ལ་ཚོགས་ཆེན་ག་བ་ལ་སྐུ་ཚབ་བཏང་འདུག་ག་ལ་གཟབ་གཟབ་བྱེད་དགོས་འདུག་ཁོ་རང་འདི་བཤད་ཀྱི་འདུག་གཟབ་གཟབ་བྱེད་དགོས་འདུག་སྐད་ཆ་ག་རེ་བཤད་དགོས་དང་མི་དགོས་དེ་ཚོ་ངོ་གང་ཚོ་ད་གང་ཚ་ཐག་ཏུ་བཅད་དགོས་འདུག་ཐག་གཅོད་ཅིག་བྱེད་དགོས་འདུག་ཁོ་རང་འདི་བཤད་ཀྱི་འདུག་དེ་འདྲ་ཡིན་པ་ཡིན་ན་ཟེར་དྲི་བ། ད་དྲི་བ་ག་རེ་སླེབས་པ་ཡིན་ན། དེ་འདྲ་ཡིན་ན་སྤེན་པ་ད་ལྟ་དཔེར་ན་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གྱི་སྐུ་ཚབ་འགྲོ་གི་ཡོད་རེད། ཆོས་རིག་བཀའ་བློན་གྱི་སྐུ་ཚབ་བཏང་བ་དང་ཕྱི་དྲིལ་ཁ་ས་ནང་སྲིད་བཀའ་བློན་སྐུ་ཚབ་དེ་འདྲ་ཚོགས་འདུ་འགྲོ་དེ་ཚོ་ཚང་མ་ཚོགས་འདུ་ལ་སྐད་ཆ་བཤད་ཞིག་འདུག་འདི་སྐད་ཆ་འདི་ག་རེ་ཆོས་རིག་ལས་ཁུངས་ནང་ལ་གྲ་སྒྲིག་འདྲ་བོ་བྱས་ཅིང་ཤོད་འགྲོ་གི་ཡོད་རེད། ཁོ་རང་ཕ་གིར་ང་ཚོ་ཕ་གིར་ལྟ་དུས་ག་ལ་ཁོ་རང་ཚོ་ངག་ཐོག་ནས་མར་བཤད་བཞག་པ་མ་གཏོགས་ཤོག་གུ་འདྲ་བོ་ཀློག་དེ་འདྲ་བྱས་ནས་བཤད་པ་དེ་འདྲ་མི་འདུག་བ། ད་སྤྱི་འཐུས་ལྷན་ཚོགས་ལ་ག་རེ་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱི་དཔེར་ན་ང་ཚོ་གསུང་འཕྲིན་དེ་ནས་ཡོད་རེད། རྣམ་པ་ཚོ་དོ་སྣང་བྱེད་དེ་རོགས། སྤྱི་འཐུས་ལྷན་ཚོགས་ཀྱི་གསུམ་བཅུ་དུས་དྲན་གསུང་འཕྲིན་ཟེར་ཡོད་རེད། དམངས་གཙོ་དུས་ཆེན་གྱི་གསུང་འཕྲིན་ཟེར་ཡོད་རེད། འཁྲུངས་སྐར་དུས་ཆེན་རྒྱལ་བའི་འཁྲུངས་སྐར་དུས་ཆེན་གསུང་འཕྲིན་ཟེར་ཡོད་རེད། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་གསུམ་བཅུ་དུས་དྲན་གསུང་འཕྲིན་ཟེར་ཡོད་རེད། ང་ཚོ་ཨིན་ཇི་ནང་ལ་སི་ཊེ་ཊི་མེན་ཊི་ཅིག་ལབ་ཀྱི་འདུག་གསུམ་བཅུ་དུས་དྲན་གསུང་འཕྲིན། རྒྱལ་བའི་འཁྲུངས་སྐར་ལ་གསུང་འཕྲིན་ད་དེ་འདྲ་ཡོད། དེ་ཚོ་ཡིན་པ་ཡིན་ན། ཁོ་རང་ཚོ་མ་ཡིན་དྲུང་ཡིག་ཚོ་སྐད་ཆ་བྱས་དྲུང་ཡིག་ཚོ་ཡིག་ཐོག་ལ་མར་ཕབ། ཨ་ནི་ག་འདྲས་ག་འདྲས་བྱེད་ཀྱི་ཡིན་ད་སང་ཉིན་ཚོགས་འདུ་ལ་རྣམ་པ་ཚོ་དོ་སྣང་གནང་དང་། ད་ལྟ་ང་ཚོའི་བདམས་ཐོན་སྲིད་སྐྱོང་གི་ཁ་ནོར་བཞག་པ་མང་པོ་ཤོར། དེ་གས་དེ་གཟིགས་དང་། བདམས་ཐོན་སྲིད་སྐྱོང་ཁ་ག་དུས་ནོར་གྱི་ཡོད་ལབ་པ་ན་ཁོ་རང་རང་དབང་གི་ཐོག་ནས་སྐད་ཆ་བཤད་ས་སྡིངས་ཆ་ཡོད་ན་དེ་ལ་ཁ་ནོར་གྱི་རེད། མང་ཆེ་ནོར་འགྲོ་གི་རེད། ད་ཡི་གེ་ཀློག་ས་ཞིག་འདུག་དེ་ལ་བདམས་ཐོན་སྲིད་སྐྱོང་ཁ་ནོར་ཧ་ལམ་ཡོད་མ་རེད། དཔེར་ན་གསུམ་བཅུ་དུས་དྲན་གསུང་འཕྲིན་བདམས་ཐོན་སྲིད་སྐྱོང་གི་ཀློག་གི་རེད། གསུམ་བཅུ་དུས་དྲན་ཀློག་གི་འདུག་དེ་དུས་རྣམ་པ་ཚོ་གཟིགས་དང་། བདམས་ཐོན་སྲིད་སྐྱོང་ཁ་ནོར་གྱི་མ་རེད། ཡི་གེ་ཀློག་སྟངས་ནོར་བ་དེ་འདྲ་ཡོང་གི་རེད་ད། ཡི་གེ་ཀློག་སྟངས་ནོར་ཡ་འདྲ་བོ་ན་མཚམས་བཅད་སྟངས་ནོར་ཡ་འདྲ་བོ་དེ་འདྲ་ཡོང་གི་རེད། ཨ་ནི་ཡི་གེ་ཀློག་པའི་སྐབས་སུ་ཅིག་གི་བདམས་ཐོན་སྲིད་སྐྱོང་རླུང་ལངས་ཡ་སོགས་དེ་འདྲ་ཡོང་གི་རེད། ན་ནིང་དེ་འདྲ་བྱུང་སོང་། སྐད་མ་རྒྱབ་ལབ་ན་ངས་རྒྱག་གི་འདུག་ཟེར་དེ་འདྲ་ཅིག་བྱུང་གི་རེད་ད། ད་ལག་པ་ལ་ཡི་གེ་མེད་སྐྱོ་ཞིག་འདུག་གསུང་འཕྲིན་མེད་སྐྱོ་ཞིག་ཡི་གེ་ལ་གསུང་འཕྲིན་མེད་པ་ཅིག་ཕ་གི་སྡིངས་ཆ་སྒང་ལ་འགྲོ་རང་དབང་གི་ཐོག་ནས་སྐད་ཆ་བཤད་ཞིག་འདུག་དེའི་སྒང་ལ་སྟབས་རྣམ་པ་ཚོ་ད་ཁ་ཞེ་པོ་ནོར་གི་རེད། དེ་ག་ཅི་ནོར་གྱི་ཡོད་ལབ་ན་ཀླད་པ་ནང་ལ་དང་པོ་ཕ་ནས་ཚོ་འདི་བཤད་དགོས་ཤོག་གྲ་སྒྲིག་གང་ཡོད་མ་རེད། མི་འདུག་ག་ནོར་གྱི་ཡོད་རེད། དེ་ནང་བཞིན་བྱས་བྱས་སྤྱི་འཐུས་ལྷན་ཚོགས་ལྟ་བུ་ཆ་མཚོན་པ་ཡིན་ན་ཡང་སྤྱི་འཐུས་ལྷན་ཚོགས་ཀྱི་གསུམ་བཅུ་དུས་དྲན་གསུང་འཕྲིན། དམངས་གཙོ་དུས་ཆེན་གྱི་གསུང་འཕྲིན། རྒྱལ་བའི་འཁྲུངས་སྐར་གསུང་འཕྲིན་དེ་འདྲ་ཡིན་པ་ཡིན་ན། སྤྱི་འཐུས་ལྷན་ཚོགས་ཁོ་རང་ཚོ་རྒྱུན་ལས་ཚོགས་འདུ་ཚོགས་ཐག་ཆོད་ཚོགས་འདུ་ཚོགས་ནས་ ད་ལན་ང་ཚོ་སྐད་ཆ་ག་རེ་ག་རེ་བཤད་དགོས་འདུག་ད་འདིའི་སྐད་ཆ་འདི་ལོ་རྒྱུས་ཡིག་ཚགས་ཆགས་དགོས་རེད། འདི་ལོ་རྒྱུས་ཀྱི་ཡིག་ཚགས་འདི་འཛམ་བུ་གླིང་བོད་ལ་དགའ་མཁན་ཅིག་ཡིན་ན་དེ་ལ་ལྟ་ནས་ཚོད་དཔག་བྱེད་ཀྱི་རེད། བོད་ལ་མ་དགའ་མཁན་ཅིག་ཡིན་པ་ཡིན་ན་དེ་ལ་ལྟ་ནས་ཚོད་དཔག་བྱེད། ང་རང་ཚོ་ཡིན་པ་ཡིན་ན་ཡང་གསུམ་བཅུ་དུས་དྲན་གྱི་གསུང་འཕྲིན་ལ་ལྟ་བྱས། བོད་མི་སྒྲིག་འཛུགས་ཀྱི་ད་ལོ་འཆར་གཞི་འདི་འདྲས་ཅིག་རེད་ཤག་སྔོན་མ་ད་ཧ་གོ་གོ། དེ་འདྲས་ཡིན་དུས། ད་ཁ་སང་བློ་བཟང་ཕན་བདེ་ལགས་འདྲ་བོ་ཕ་གིར་ཕེབས་གཏམ་བཤད་གནང་དུས་སྐབས་ལ་གསུང་འཕྲིན་དེ་འདྲ་གང་ཡང་མ་རེད། སྐུ་ཚབ་སུ་འགྲོ་དགོས་མི་འགྲོ་དེ་ཁོ་རང་ཚོ་ད་ཐག་བཅད་ཀྱི་རེད། དང་པོ་སྐུ་ཚབ་བཏང་དགོས་འདུག་མི་དགོས་ད་ཐག་བཅད་བྱས། ཐག་བཅད་ཚར་བའི་ད་སུ་འགྲོ་དགོས་འདུག་དེ་ཐག་བཅད་བྱས། ཡིན་པ་ཡིན་ན་ཕ་གིར་སླེབས་ཚར་བའི་སྐད་ཆ་ག་རེ་བཤད་མ་བཤད་དེ་དེ་འདྲ་གང་ཡང་མ་རེད་བ། ད་གང་ལྟར་གལ་ཆེ་ཤོས་དེ་སྤྱི་འཐུས་ལྷན་ཚོགས་ཀྱིས་བཏང་ཚར་བའི་རྗེས་ལ་སྤྱི་འཐུས་ལྷན་ཚོགས་ཀྱི་ལངས་ཕྱོགས་ག་རེ་ཡིན་པ་ཡིན་ན་དེ་དང་མ་འགལ་བ་ཅིག་དགོས་ཀྱི་རེད། ཨ་ནི་བྱུང་བ་ཡིན་ན་བོད་མིའི་སྒྲིག་འཛུགས་ལ་ཕོག་ཐུག་མ་འདྲ་བ་ཞིག་ཁོ་རང་ཚོ་ཀ་བ་གསུམ་པོ་དེ་འཆམ་པོ་བྱེད་དགོས་དེ་གལ་ཆེན་པོ་རེད། ཀ་བ་གསུམ་པོ་དེ་འཆམ་པོ་བྱེད་དགོས་པ་དེ་གཅིག། གཉིས་ནས་ཨང་ཀི་དང་པོ་དང་ནང་ཁུལ་འཆམ་པོ་བྱེད་དགོས་པ་དེ་གཅིག། གཉིས་ནས་མང་ཚོགས་ནང་ལོགས་ལ་ཡ་ཀ་བ་གསུམ་པོ་དེ་འཆམ་པོ་ཞེ་དྲག་མི་འདུག་མི་འདུག་སྙམ་པའི་གི་གཟུགས་བརྙན་དང་བརྡ་ལན་འདྲ་བོ་དེ་མང་ཚོགས་ལ་མ་སྤྲོད་པའི་ཆེད་དུ། བཀའ་ཤག་གི་ངོས་ནས་མང་ཚོགས་ནང་སྐད་ཆ་བཤད་རྒྱུ་ཡོད་བཤད་པ་ཡིན་ན་ཡང་གཟབ་གཟབ་བྱེད་དགོས་དཔེ་གལ་ཆེན་པོ་རེད། དཔེར་ན་ང་འདྲ་བོ་བྱས་ན་ཉམས་པ་སླར་གསོ་གི་ཚོགས་མི་ཅིག་རེད། ང་ཉམས་པ་སླར་གསོ་གི་ཚོགས་མི་ཡིན་པའི་སོང་ན་ངའི་ག་རེ་འགན་ཡོད་ཟེར་ན། མང་ཚོགས་ཀྱི་ནང་ལོགས་ལ་ངའི་སྐད་ཆ་བཤད་སྟངས་ལ་ལྟ་བྱས། སྐད་ཆ་བཤད་སྟངས་ལ་ལྟ་ན་ཨོ་ཉམས་པ་སླར་གསོ་གི་ད་ཚོགས་པ་འདི་ཚོ་ཕར་ཚུར་འཆམ་པོ་ཡོད་ས་མ་རེད་བསམ་བསམ་ཅིག་དང་། ཉམས་པ་སླར་གསོ་གི་ཚོགས་མི་འདི་ཚོ་གི་ཚོགས་གཙོ་ལ་གུས་ཞབས་མི་འདུག་བསམ་བསམ་ཅིག་དང་། ངའི་སྐད་ཆ་བཤད་སྟངས་ལ་ལྟ་ནས་ཉམས་པ་སླར་གསོ་གི་ཚོགས་པ་དེ་ཅིག་དེ་འདྲའི་གི་གཟུགས་བརྙན་དེ་སྤྱི་ཚོགས་ནང་ལ་མ་སྤྲོད་པའི་གི་ལས་འགན་དེ་ང་ལ་ཡོད་སོང་ཙང་ངས་སྐད་ཆ་ག་དུས་བཤད་པ་ཡིན་ན་ཡང་ཉམས་པ་སླར་གསོའི་གི་ད་ཆེ་མཐོང་ལ་མ་གནོད་པ་ཅིག་ངས་བཤད་དགོས་ཀྱི་ཡོད་རེད། དེ་ནང་བཞིན་བྱས་རྗེས་བོད་མིའི་སྒྲིག་འཛུགས་ཀྱི་མི་གཅིག་གིས་སྐད་ཆ་ག་པར་བཤད་པ་ཡིན་ན་སྤྱི་འཐུས་ལྷན་ཚོགས་ལ་ཕོག་ཐུག་མེད་པའི་སྐད་ཆ་བཤད་དགོས་གལ་ཆེན་པོ་རེད། སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཡིན་པ་ནས་སྐད་ཆ་བཤད་པའི་སྐབས་སུ་སྐུ་ཚབ་སུས་སྐད་ཆ་བཤད་པ་ཡིན་ན་བོད་མིའི་སྒྲིག་འཛུགས་ལ་ཕོག་ཐུག་མ་འགྲོ་བ་ཅིག་དང་། དེ་ཚོ་སྐད་ཆ་གལ་ཆེན་པོ་རེད། འདི་ག་རེ་བྱས་ནས་བཤད་དགོས། འདི་གལ་ཆེན་པོ་ལབ་དུས་དངོས་གནས་འཆམ་པོ་ཡོད་དམ་མེད་ཁོ་གནས་ཚུལ་ཁག་ཁག་ཅིག་རེད། དངོས་གནས་འཆམ་པོ་ཡོད་དམ་མེད་དང་སྡིངས་ཆ་གཅིག་གི་སྒང་ལ་བཙལ་ཐུབ་འདི་གནས་ཚུལ་ཁག་ཁག་ཡིན་པ་ཡིན་ན་སྤྱི་ཡོངས་ཀྱི་ཐོག་ནས་བརྡ་ལན་འགྲོ་དུས་བརྡ་ལན་ཡག་པོ་འགྲོ་དགོས་གལ་ག་རེ་བྱས་ནས་གལ་ཆེ་ཙང་མང་ཚོགས་ཀྱི་སེམས་པ་ནང་ལོགས་ལ་ཡང་ང་ཚོའི་བོད་མིའི་སྒྲིག་འཛུགས་ཀ་བ་གསུམ་པོ་ནང་དངོས་གནས་འཆམ་པོ་ཡོད། ཧྲག་ཐག་ཐག་རྡོག་རྩ་གཅིག་སྒྲིལ་ཡོད་བསམ་པའི་ཚོར་བ་བྱུང་ན་མང་ཚོགས་ཀྱི་སེམས་པ་ནང་ལ་རེ་བ་ཅིག་སླེབས་ཀྱི་རེད། འཐབ་རྩོད་ལ་འཐབ་རྩོད་རྒྱུན་འཁྱོངས་བྱེད་ཡས་ཀྱི་རེ་བ་ཅིག་འཐབ་རྩོད་རྒྱུན་འཁྱོངས་བྱེད་ཡས་ཀྱི་སེམས་ཤུགས་ཅིག་སླེབས་ཀྱི་རེད། བོད་ལ་ཡང་གང་མྱུར་ལོག་ཐུབ་ས་རེད་བསམ་པའི་རེ་བ་ཅིག་སླེབས་ཀྱི་རེད། དེ་མིན་པའི་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་འགྲོ་བའི་སྐབས་སུ་བོད་མིའི་སྒྲིག་འཛུགས་ལ་སྡུག་རུས་སྙིང་རྗེ་ལབ། བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་འགྲོ་བའི་སྐབས་སུ་སྤྱི་འཐུས་ལྷན་ཚོགས་ལ་སྡུག་རུས་སྙིང་རྗེ་ལབ་བསྡད་པ་ཡིན་ན། དེ་ག་རེ་ཆགས་ཀྱི་ལབ་པ་ཡིན་ན་མང་ཚོགས་ནང་ལ་བརྡ་ལན་ཡག་པོ་འགྲོ། དེ་ཚོའི་འགན་དེ་ཡིན་གཅིག་མིན་གཅིག་སྒང་ལ་ཞུགས་མཁན་ཚོ་འཁྱེར་དགོས་སོང་ཙང་། ད་ངས་ག་རེ་བཤད་པ་ད་དེ་འདྲ་ཡིན་དུས། སྤྱི་འཐུས་བློ་བཟང་ཕན་བདེ་ལགས་ཀྱིས་ཕ་གིར་གཏམ་བཤད་གནང་བའི་སྐབས་སུ་གཏམ་བཤད་ཡག་ཐག་ཆོད་ན་རྣམ་པ་ཚོ་གཟིགས་པ་ཡིན་ན་ག་པར་ཡིན་ན་ལག་པ་འཆང་ས་ཡོད་མ་རེད། ད་གང་ལྟར་རེད་བ། དེ་འདྲ་ཡིན་དུས། ད་སྤེན་པ་ཚེ་རིང་ག་རེ་ལབ་པ་ལབ་པ་ཡིན་ན་མ་འོངས་པ་ལ་སྐུ་ཚབ་བཏང་དུས་ག་ལ་གཟབ་གཟབ་བྱེད་དགོས་ཀྱི་འདུག་སྐད་ཆ་ག་རེ་བཤད་དགོས་མིན་གཟབ་གཟབ་བྱེད་དགོས་འདུག་ཟེར་དུས། ད་དེ་ཁོ་རང་ལ་ཐལ་བ་དང་ཁོ་རང་ལ་ཕར་འཕང་གི་རེད། དེ་འདྲ་ཡིན་པ་ཡིན་ན་དཔེར་ན་དེ་རིང་སྤེན་པ་ཚེ་རིང་ཁོ་རང་དབུ་མའི་ལམ་གྱི་ཚོགས་ཆེན་ལ་ཕེབས་ཡོད་རེད། ཕེབས་དེ་བོད་མིའི་སྒྲིག་འཛུགས་སྐུ་ཚབ་བྱས་ནས་ཕེབས་དེ་འདྲ་ཞུ་རྒྱུ་ཡིན་དུས། ཁོ་རང་གི་སྐད་ཆ་བཤད་རྒྱུ་དེ་ཁ་སང་ཁོ་རང་དེ་རིང་སྐད་ཆ་མ་བཤད་སྔོན་ལ་ཁ་སང་དགོང་དག་བཀའ་ཟུར་རེད། ད་ག་རེ་བཀའ་ཟུར་ཟེར། བདེ་སྲུང་བཀའ་བློན་དང་ཕྱི་དྲིལ་བཀའ་བློན་དང་ཤེས་རིག་བཀའ་བློན་སྒྲོལ་མ་རྣམ་པ་གསུམ་རེད། ད་ག་ནང་བཞིན་ད་ཁོ་རང་ཚོ་དྲུང་ཆེ་ཚོ་ལ་སྐད་ཆ་བྱས་ཡོད་རེད། སང་ཉིན་ང་དེ་འདྲ་ཅིག་འགྲོ་ཡ་ཡིན། ང་སྐད་ཆ་དེ་འདྲ་ཅིག་བཤད་ཡ་ཡིན། ང་ཚོ་ད་ག་རེ་ག་རེ་བཤད་དགོས་སྐད་ཆ་བྱུང་ཡོད་རེད་བྱུང་ཡོད་མ་རེད་ཟེར་ནས་དྲི་བ་དེ་རེད། ད་དེ་ཙམ་ཚད་ཡོད་མ་རེད། ཁ་ནམ་རྒྱུན་ནས་ཀྱི་ཆོས་རིག་བཀའ་བློན་སྐུ་ཚབ། ཤེས་རིག་བཀའ་བློན་སྐུ་ཚབ། ད་སྐུ་ཚབ་མང་པོ་ཅིག་ཚོགས་འདུ་ཆེ་ཁག་ཆུང་ཁག་ཚང་མར་འགྲོ་བསྡད་ཀྱི་འདུག་དེ་ཚོའི་སྒང་ལ་འགྲོ་བའི་སྐབས་སུ་སྐད་ཆ་ག་རེ་བཤད་དགོས་མི་དགོས་ཚོ་ཚང་མ་ག་རེ་ཕ་གི་མ་འགྲོ་སྔོན་ལ་མི་ད་ཁོ་ཚོ་ཡི་ཐག་བཅད་ཡིན་ན་སྐད་ཆ་ག་རེ་བཤད་མ་བཤད་ཚང་མ་ཁོ་ཚོ་ཚོགས་འདུ་རེ་ཚོགས་ཀྱི་ཡོད་རེད། ཡོད་ར། དེ་འདྲའི་ཚོགས་འདུ་ཚོགས་ཀྱི་ཡོད་ན་ད་ཡོད་ན། ཉི་མ་འདི་ང་ཚོ་མི་འབོར་གྲངས་བཤེར་སྐབས་སུ་ནང་སྲིད་ཀྱི་དྲུང་ཆེ་རེ་ག་རེ་ཅིག་སྙིང་རྗེ། ཁོ་རང་སྐད་ཆ་བཤད་རྗེས་ལ་ཁོ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་སོང་། ཁོ་རང་གིས་སྐད་ཆ་བཤད་རྗེས་མ་འོངས་པ་ན་ནི་ཁྱེད་རང་ཚོ་ཆོས་བརྒྱུད་སྤྱི་འཐུས་འོས་ཤོག་བླུག་ཡའི་སྐོར་དེ་འདྲའི་གི་ཐོབ་ཐང་དེ་འདྲ་ཡོང་སྲིད་པ་རེད་འགྲོ་ལབ་བྱས་རྗེས་མ་དེ་སྐད་ཆ་བཤད་དུས་ཁ་ནོར་སྐྱོར་ལ་ཕྱིར་འཐེན་བྱེད་བྱས་སོང་། དེ་ག་རེ་མཚོན་གྱི་ཡོད་རེད་ཞུ་བ་ཡིན་ན་ཚོ། སྐད་ཆ་བཤད་མཁན་གྱི་མི་སུ་བཏང་མ་བཏང་དེ་ཁོ་ཚོས་ཐག་གཅོད་ཀྱི་ཡོད་རེད། དེ་ནས་མི་དེ་གིས་སྐད་ཆ་ག་རེ་བཤད་མ་བཤད་དེ་ཁོ་ཚོ་ཚོགས་འདུ་གས་ཚོགས་ཀྱི་མེད་པའི་རྟགས་གསལ་པོ་རེད་བ། དེ་ཡིན་པ་ཡིན་ན་ག་རེ་བྱས་ནས་སྤེན་པ་ཚེ་རིང་གིས་རྐང་བཙུགས་ནས་ད་ལན་སྤྱི་འཐུས་ལྷན་ཚོགས་ལ་ཞུ་གི་ཡོད་རེད། སོང་ཙང་འདི་ང་ཚོ་ག་རེ་ཧ་གོ་དགོས་ཟེར་ན་གཅིག་ཐོག་ཁམ་བུ་ཟ་འདོད་ཡ་ག་ཟ། ཁམ་བུ་ཟ་འདོད་མ་རེད་ཡ་ག་བཅག་འདོད་རེད་གསུང་བ་ནང་བཞིན་བྱས་གང་ལྟར་དོན་དག་རྡོག་རྡོག་ག་རེ་བཤད་པ་རང་བཙན་ཚོགས་ཆེན་ལ་ཞུ་གི་ཡོད་རེད། ད་དུང་འདི་རེད་བ། སྤྱི་འཐུས་ལྷན་ཚོགས་ཀྱིས་རང་བཙན་ཚོགས་ཆེན་ལ་སྐུ་ཚབ་བཏང་བ་དང་འགྲིག་གི་མི་འདུག་ཟེར་དེ་ལབ་ཀྱི་ཡོད་རེད། དོན་དག་རྡོག་འདི་རེད། ད་གཅིག་ནས་ང་ཚོ་བསམ་བློ་བཏང་ཡ་ག་རེ་ཡོད་རེད་ཞུས་པ་ཡིན་ན་ནམ་རྒྱུན་སྤེན་པ་ཚེ་རིང་ག་རེ་བདམས་ཐོན་སྲིད་སྐྱོང་ག་རེ་བཤད་དགོས། སྤྱི་འཐུས་ལྷན་ཚོགས་ཚོགས་འདུ་ནང་ག་རེ་བཤད་ཀྱི་འདུག་ལྗིད་མཉམ་སྟངས་འཛིན་བཤད་ཀྱི་འདུག Check and ཨིན་ཇི་ནང་ལ་check and balance ཁོ་རང་ལབ་ཀྱི་འདུག་ང་ད་ཨིན་ཇི་ཚིག་བེད་སྤྱོད་བྱེད་ཀྱི་མ། ལྗིད་མཉམ་སྟངས་འཛིན་ཟེར་ལབ་ཀྱི་རེད། དོན་དག་རྡོག་རྡོག་ག་རེ་བཤད་དགོས་ཞུ་ན་ཀ་བ་གསུམ་པོ་དེ་སོ་སོ་སོ་དབང་ཆ་ཆ་བགོས་རེད། དབང་ཆ་ཆ་བགོས་ནས་གཅིག་གཅིག་ལ་ཇུས་གཏོགས་བྱེད་ཆོག་གི་ཡོད་མ་རེད། ད་ག་ནང་བཞིན་སྤེན་པ་ཚེ་རིང་ཁོ་རང་གྲོས་ཚོགས་ནང་ལ་མཚམས་ནང་ལབ་ཀྱི་རེད། སྤྱི་འཐུས་ལྷན་ཚོགས་ཀྱིས་ག་རེ་ཐག་བཅད་པ་སྤྱི་འཐུས་ལྷན་ཚོགས་ཁོ་རང་ཚོ་དེ་ང་ཚོ་ཇུས་གཏོགས་བྱེད་ཐོབ་ཐང་ཡོད་མ་རེད། དབང་ཆ་ཡོད་མ་རེད་ཁོ་རང་བཤད་ཀྱི་འདུག་དེ་འདྲ་ཡིན་པ་ཡིན་ན། ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ག་བ་བཏང་མ་བཏང་སྐུ་ཚབ་དེ་ཡི་སྐད་ཆ་ག་རེ་བཤད་མ་དེ་དེ་བདམས་ཐོན་སྲིད་སྐྱོང་ལ་ཇུས་གཏོགས་དེ་ག་ནས་སླེབས་པ་རེད། རེད་བ། དེ་ཚོ་དྲི་བ་common sense་དང་རྒྱུན་ལྡན་གྱི་སེམས་པ་ལ་ཤར་བསྡད་པའི་དྲི་བ་ཅིག་རེད། ཆབ་སྲིད་ལ་དོ་སྣང་གནང་མཁན་མི་ཞིག་ཡིན་པ་ཡིན་ན་དེ་རང་བཞིན་གྱི་དྲི་བ་སླེབས་བསྡད་ཅིག་དེ་དྲི་བ་སུ་གང་བཀོད་དགོས་མ་རེད། ངས་ད་རེས་ཞོགས་ཀས་ད་ག་རང་བསམ་སོང་། མཐོང་བ་དང་། ད་དེ་ཇུས་གཏོགས་མེད་ས་ལ་ཇུས་གཏོགས་ཅིག་བྱེད་བསྡད་ཀྱི་འདུག་བསམ་སོང་ར། ད་གཉིས་ནས་སང་ཉིན་ནས་ངས་སྤྱི་འཐུས་གྲོས་ཚོགས་ཚོགས་འདུག་སྤྱི་འཐུས་གྲོས་ཚོགས་ཚོགས་པའི་སྐབས་དོན་དག་མེད་པ་ཁོ་རང་ཁོ་རང་བཀའ་བཀྱོན་ཟེར་ཅིག་བཟོས་བསྡད་ཀྱི་འདུག་དྲང་པོ་ཞུས་པ་ཡིན་ན། ད་འདི་ག་ལ་སང་ཉིན་སྤྱི་འཐུས་གྲོས་ཚོགས་དང་སྤྱི་འཐུས་ཚོ་གིས་འདི་ག་ལ་དྲི་བ་བཏང་གི་རེད། ཁ་ཤས་ཀྱིས་སྐད་ཤུགས་ཆེན་པོའི་ཐོག་ནས་དྲི་བ་བཏང་གི་རེད། ཁ་ཤས་སྐད་ཤུགས་འཇམ་པོའི་ཐོག་ནས་དྲི་བ་བཏང་གི་རེད། སྐད་ཤུགས་ཆེན་པོའི་ཐོག་ནས་དྲི་བ་བཏང་པ་ད་ཡང་ག་རེ་ལབ་ཀྱི་རེད། ད་གཅིག་མི་འདུག་གུས་ཞབས་མི་འདུག་གཉིས་མི་འདུག་གསུམ་མི་འདུག་ཞུ་ལབ་ཀྱི་རེད། ད་འདི་ད་འདི་རེད། ད་འདི་ཚང་མ་ད་དེ་རིང་གི་སྐད་ཆ་དེ་ཡི་རྗེས་ལ་ག་རེ་ཡོང་གི་རེད་ལབ་པ་ཡིན་ན། ད་དར་ནག་ཚོས་ག་རེ་བྱེད་ཀྱི་རེད། ད་སྤྱི་འཐུས་ལྷན་ཚོགས་ཁ་བཏང་ཡང་འགོ་ཚུགས་ཀྱི་རེད། སྤྱི་འཐུས་ལྷན་ཚོགས་ཀྱིས་ད་དབུ་མའི་ལམ་གྱི་སྲིད་བྱུས་གཅིག་གཅིག་བྱེད་ཀྱི་མི་འདུག་གཉིས་གཉིས་བྱེད་ཀྱི་མི་འདུག་ཚང་མ་ལབ་ཡོང་གི་རེད། ད་གལ་སྲིད་མ་འོངས་པ་ན་གལ་སྲིད་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕེབས་མ་ཐུབ་པ་དེ་འདྲ་བྱུང་པ་ཡིན་ན། དེའི་འགན་ཡོངས་རྫོགས་དེ་ད་སྤྱི་འཐུས་ལྷན་ཚོགས་ལ་གཡུག་གི་རེད། དེའི་འགན་ཡོངས་རྫོགས་དེ་རང་བཙན་འཐབ་རྩོད་པ་ཚོ་ལ་གཡུག་གི་རེད། འདི་ཚོ་ད་ལྟ་ཁོར་ཡུག་བསྐྲུན་དགོས་རེད། ད་རྣམ་པ་ཚོ་གྲ་སྒྲིག་ཧ་གོ་དགོས་འདི་རེད། དེ་རིང་སྐད་ཆ་འདི་གི་མ་འོངས་པ་འདི་འདྲ་བྱེད་ཀྱི་ཁོར་ཡུག་དེ་བཟོ་དགོས་རེད། དེའི་ཐོག་ནས་རང་བཙན་གྱི་འཐབ་རྩོད་པ་དང་འབུར་འཇོམས་བྱེད། ར། རང་བཙན་གྱི་འཐབ་རྩོད་པ་ཚོ་ཡང་མགོ་བཀྱག་མ་ཐུབ་པ་བཟོས། དེ་དེ་ཟེར་དགོས་རེད་རྣམ་པ་ཚོ། སོང་དང་བསམ་བློ་དེ་བཏང་། ད་དེ་བསམ་བློ་བཏང་ཡིན་དུས་ད་ང་ཚོ་བསམ་བློ་གོ་བ་ག་བར་རྒྱབ་དགོས་རེད་ཞུ་བ་ཡིན་ན། ད་ནམ་ཞག་རྒྱུན་ལྡན་ང་ཚོ་ཚང་མས་དྲི་བ་ཅིག་སླེབས་དགོས་རེད། མ་འོངས་པ་བོད་ལ་རེ་བ་ག་རེ་ཡོད་རེད་ཟེར་དྲི་བ། ད་ང་ལ་དྲི་བ་མང་པོ་བཏང་གི་འདུག་རྣམ་པ་ཚོ་ཐད་གཏོང་ནང་དྲི་བ་མང་ཤོས་ཤིག་འདི་རེད། ད་མ་འོངས་པ་རེ་བ་ག་རེ་ཡོད་རེད་ཟེར་ཕྱིར། རྣམ་པ་ཚང་མ་སོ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 ་སེམས་པ་ནང་ལ་ཡང་ཚོར་བ་ཡོད་ཀྱི་སོ་སོ་རྒྱལ་ཁབ་དང་མི་རིགས་དང་། དེ་འདྲའི་གི་ཆབ་སྲིད་ཀྱི་ཚོར་བ་ཡོད་མཁན་མི་ཞིག་ཡིན་པ་ཡིན་ན་དེ་ཚོར་བ་དྲི་བ་དེ་སླེབས་ཀྱི་འདུག་ད་ང་ཚོ་མ་འོངས་པ་ག་རེ་ཆགས་ས་རེད་ཟེར་གྱི། མ་འོངས་པ་ག་རེ་ཆགས་ས་རེད། ད་བོད་ནང་ན་བོད་པ་དེ་གས་དེ་ད་སྙིང་རྗེ་དཀའ་ངལ་ཅིག་འཕྲད། སྤུ་གུ་སྐྱེ་འཕེལ་བྱེད་གྲངས་ཀ་དེ་ཉུང་དུ་ཅིག་འགྲོ། རྒྱ་མི་སྤོ་ཡས་དེ་མང་དུ་ཅིག་འགྲོ། རྒྱ་སྐད་རྒྱག་མཁན་མང་འགྲོ། རྒྱ་ཡིག་བྲིས། རྒྱ་སྐད་རྒྱབ་སའི་ཁོར་ཡུག་དེ་རྒྱ་ཆེ་རུ་འགྲོ། རྒྱ་ཡིག་བྲིས་ས་ཁོར་ཡུག་དེ་རྒྱ་ཆེ་རུ་འགྲོ། དེ་ལ་བརྟེན་ནས་ཁེ་ཕན་དེ་ཆེ་རུ་འགྲོ། རྒྱ་ནག་གིས་བོད་ལབ་ཚིག་དེ་ཚབ་ཤིས་ཙང་ལབ་ཚིག་དེ་བེད་སྤྱོད་བྱེད་མང་དུ་དང་ཁྲིམས་བཟོས་དེ་འདྲ་ཞེ་པོ་བྱས་ཡོང་གི་འདུག་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་མི་རྒན་པ་མི་ཐོག་རྒན་པ་ངའི་སྤོ་ལགས་རྨོ་ལགས་ཁོང་ཚོ་ད་ག་ལེ་ག་ལེ་རྫོགས་འགྲོ་གི། ངའི་པཱ་ལགས་ཨ་མ་ལགས་ཚོ་ཡིན་ན་ད་ག་ལ་གང་འཚམ་ཡིན་ནའི་སླེབས་ཡོང་གི་རེད། ཁོང་ཚོ་ཡིན་ན་མང་ཆེ་ཅིག་ད་བོད་སྐད་ཕྱེད་ཀ་དང་བོད་ཡིག་ཕྱེད་ཀ་བོད་ཡིག་ད་ཀློག་ཤེས་མ་ཤེས་དེ་འདྲ་རེད་སྙིང་རྗེ། ད་དེང་སང་ང་ཚོ་གཞོན་ནུ་ནང་ད་བུད་མེད་ཚོགས་པ་དོ་ད་མང་ཆེ་རྨོ་རྒན་གོག་དེ་འདྲ་ད་སྤོ་ལགས་ད་ལོ་ཡར་ཕེབས་རྒྱུ་དེ་འདྲའི་ཤ་སྟག་འགྲོ་རེད་དོ། གཞོན་སྐྱེས་དེ་གས་དེ་རྣམ་པ་ཚོ་ཅིག་གཟིགས་པ་ཡིན་ན་གཞོན་སྐྱེས་ཚོ་ནི་དྲང་པོ་ཞུས་ན། ལྷག་པ་ཡོད་བཟོ་འདྲ་ཞོར་ཧོབ་དང་ཚ་བོ་བྱས་ན་ནི་ཨིན་ཇི་སྐད་རྒྱག་ངར་མ་ཞེ་པོ་ཡོད་པ་ཅང་ནི་ཡང་གཞན་པ་མེད་ཤི་བསྡད་པའི་བཟོ་འདྲ་བོ་ཞིག་ཡོད་རེད། ག་བ་ཁྲིད་ཁྲིད་བཟོ་འདྲ་བོ་ཞིག་མང་ཆེ་ནི་སོ་སོའི་སློབ་གྲྭ་དང་མཐོ་རིམ་སློབ་གྲྭ་དང་དེ་བ་གི་ཆེད་ལས་དང་ད་གླ་ཆ་དང་ཁང་པ་དང་མོ་ཊ་དང་དེ་འདྲའི་མ་གཏོགས་ཨ་ནི་རང་བཙན་གྱི་འཚོ་བ་དང་ཉུང་ཉུང་ཅིག་ཡོད་མཁན་དེ་གས་དེ་ཡིན་པ་ཡིན་ན་ཅིག་ལྷག་པའི་བཟོ་འདྲ་བོ་ཞིག་ཕར་གཡུག་དེ་བཟོ་ཚུར་གཡུག་དེ་བཟོ་འདྲ་བོ་ཞིག་མ་གཏོགས། དངོས་གནས་ཅིག་བརྟན་པོ་ཕྱིན་བསྡད་མཁན་དཔེ་དཀོན་པོ་རེད་དོ། ད་ད་ལྟ་ཡོད་བསྡད་པ་ལྷག་ལྷག་ཞིག་ཡོད། ད་ཉིན་ཅིག་ད་ལྟ་རང་བཙན་འཐབ་རྩོད་པ་ཚོ་ཁ་ཤས་ཀྱིས་ཨུ་ཚུགས་རྒྱབ་བྱས་གང་ལྟར། ཆར་པ་བབས་ན་རེད། ཉི་མ་ཚིག་ན་རེད། རླུང་བུ་བརྒྱབ་ན་རེད། གངས་བབས་ན་རེད། གང་ཚ་ཧུར་ཐག་པ་ཐག་སྐད་ཅིག་བརྒྱབ་འགྲོ་བསྡད་གོ་དེ་གས་དེ། ད་དེ་གས་དེ་ལ་ང་ཚོ་སྒང་ནས་མར་རྡོག་རྫིས་ཅིག་བཏང་འོག་ནས་ཡར་དེད་ཤག་ཅིག་བཏང་ཡོང་དུས། ད་ང་ཚོ་ད་མ་འོངས་པ་ག་རེ་ཆགས་ས་རེད་ཟེར་ཅིག་ཡོད་རེད། མ་འོངས་པ་ག་རེ་བ་ཡོད་རེད་ཡོད་མ་རེད་ཟེར་ཅིག་བར་ན་ར་བོད་དང་བོད་ཟེར་དེ་ལ་མ་འོངས་པ་ན་རེ་བ་ག་རེ་ཡོད་རེད་ཟེར་ཞུ་ར། ད་རྣམ་པ་ཚོ་གཟིགས་དང་བར་ན་ར་བོད་དང་བོད་རང་ང་རང་བ་བོ་ཙ་ན་བཙན་ག་བོ་ཙ་ང་གཙང་མ་ཡ་གི་གུ་ཡིན་ན་ཡིན་བོད་རང་བཙན་གཙང་མ་ཡིན་ལབ་ཀྱི་ང་ཚོ་ཨིན་ཇི་ནང་ལ་སེན་ཊེན་སི་བོད་པའི་ནང་ལ་ཚིག་གྲུབ་ཅིག་ཡོད་ར། ད་འདི་ཚིག་འདི་ད་ཕལ་ཆེར་ད་ས་ཆ་ཁ་ཤས་ཅིག་ལ་ལྷག་བསྡད་ཀྱི་འདུག་ད་དེང་སང་སློབ་གྲྭ་ཁག་དེ་བ་ལ་ནི་བོད་རང་བཙན་སྐོར་དང་ཕལ་ཆེར་བཤད་མཁན་དཀོན་པོ་ཡིན་པ་དང་། བོད་རང་བཙན་གྱི་གཏམ་བཤད་བྱེད་གར་འགྲོ་བ་ཡིན་ན་ཆོག་མཆན་མ་རག་པ་དང་དེ་འདྲའི་མང་པོ་བྱུང་བསྡད་ཀྱི་འདུག་སྤེན་པ་ཚེ་རིང་ཁོ་རང་གི་ཕྱོགས་གཅིག་ནས་ག་རེ་ལབ་ཡོད་ལབ་པ་ན་ཨ་རིའི་གྲོས་ཚོགས་ནང་ལ་བོད་དེ་རང་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གནས་བབ་དེ་འགྲེལ་བཤད་རྒྱག་གི་ཡོད་གསུང་གི་འདུག་ངའི་ཁའི་སེམས་པ་ལ་ག་རེ་བསམ་གྱི་ཡོད་ཞུ་བ་ན་ཨ་མི་རི་ཀའི་གྲོས་ཚོགས་ནང་ལ་བོད་དེ་ལོ་རྒྱུས་ཀྱི་ཐོག་རང་བཙན་གནས་བབ་འགྲེལ་བཤད་རྒྱག་པ་ལས། ང་རང་ཚོ་སློབ་གྲྭའི་སྤུ་གུ་དེ་གའི་སེམས་པ་ནང་ལོགས་ལ་ཡ་ཆུང་བྱིས་པའི་དུས་ནས་སེམས་པ་ནང་ལོགས་ལ་བོད་དེ་རང་བཙན་ཡིན་པའི་རྒྱལ་ཁབ་ཡིན་པ། བོད་དེ་ང་རང་ཚོའི་རྒྱལ་ཁབ་ཡིན་པ། ཉི་མ་ཞིག་ང་ཚོ་བོད་ལ་ལོག་དགོས་ཀྱི་ཡོད་པ། ད་ལྟའི་དུས་སུ་བོད་དེ་རྒྱ་ནག་གི་བཙན་བཟུང་འོག་ལ་ཡོད་པ། དེ་འདྲའི་གི་དོན་ཚན་བཞི་ལྔ་ཅིག་ཆུང་བྱིས་པའི་དུས་ནས་ཀླད་པ་ནང་ལ་བཅུག་དགོས་པ་དང་སེམས་པའི་ནང་ལ་བག་ཆགས་ ཐུག་ཐག་གཅོད་བཞག་དགོས་དེ་གལ་ཆེ་རེད་བསམ་གོ་ནི། ཨ་མི་རི་ཀའི་གྲོས་ཚོགས་འདྲ་བོ་ཡིན་ན་འཛམ་གླིང་གི་ཆབ་སྲིད་ཀྱི་འཕེལ་འགྱུར་ལ་བརྟེན་ནས་དགོས་མཁོ་ཅིག་མཐོང་ན་ནི་འདི་བེད་སྤྱོད་བྱེད་ཀྱི་རེད། དགོས་མཁོ་ཅིག་མ་མཐོང་ན་ཤོག་གུ་ནང་བླུག་གད་སྙིགས་ནང་ལ་གཡུག་བཞག་གི་རེད། ཨ་རི་ཡིན་ན་རེད། རྒྱ་གར་ཡིན་ན་རེད། སུ་ཡིན་ན་ད་ག་རང་རེད། ཨ་རི་གི་ཉི་མ་གཅིག་རྒྱ་ནག་ལ་ནེམ་དགོས་ཀྱི་འདུག་བསམ་ན་ཨ་ནི་བོད་པའི་གནས་ཚུལ་དེ་འཁྱེར་ཡོང་གི་རེད། ཡུ་གུར་དེ་འཁྱེར་ཡོང་གི་རེད། ཐེ་ཝན་དེ་འཁྱེར་ཡོང་གི་རེད། ད་ད་ལྟ་ཐེ་ཝན་འཁྱེར་ཡོང་ཡས་དེ་ཨ་མི་རི་ཀ་ལ་ཁེ་ཕན་ཆེན་པོ་ཅིག་ཡོད་པ་སོང་ཙང་ཐེ་ཝན་དེ་ཡང་སེ་ཡང་སེ་སླེབས་ཀྱི་ཡོད་རེད། ད་ག་ནང་ཡུ་གུར་ཁ་ཆེ་འཁྱེར་ཡོང་ཡས་དེ་ཁ་ཆེ་མང་པོ་ཞིག་ད་ཁ་ཆེ་རྒྱལ་ཁབ་སྟོབས་ཆེན་པོ་རེད། དེ་འདྲའི་གི་ཐོག་ནས་གནོན་ཤུགས་ཅིག་སླེབས་ཡོང་གི་རེད། ད་བོད་པ་ལ་སུ་འདུག་མེད་བ། ཡོད་པ་དེ་རྒྱལ་བ་རིན་པོ་ཆེ་རེད། ད་རྒྱལ་བ་རིན་པོ་ཆེ་ཆེད་ལས་ལ་ཕེབས་པའི་ད་ཉུང་ཉུང་རེད་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་མཐོ་རུ་མ་གཏོགས་གཞོན་ནུ་འགྲོ་འགྲོ་ཡ་ཡོད་མ་རེད་ད། སངས་རྒྱས་སྐུ་ཤ་རློན་པ་ཡིན་པ་ཡིན་ན་ནམ་ཞིག་སྐུ་མྱ་ངན་ལས་འདས་པའི་མཛད་པ་བསྟན་གྱི་རེད། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ཡིན་ན་འཛམ་བུ་གླིང་ལ་མཛད་པ་12། ད་སྤྱིར་བཏང་མཛད་པ་མང་པོ་ཡིན་ན་འཛམ་བུ་གླིང་ལ་གདུལ་བྱ་ཐ་མལ་པའི་ངོར་མཛད་པ་12་ཀྱི་ཚུལ་བསྟན་ནས་ཕེབས་ཟིན་པ་ཅིག་རེད། དེ་འདྲ་ཡིན་དུས་མ་འོངས་པ་ལ་ང་རང་ཚོ་སྤྱན་རས་གཟིགས་མི་ཡི་གཟུགས་སུ་རྣམ་པར་བྱོན་པ་ཨ་ནི་ང་ཚོ་ཚང་མའི་གི་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ན་ཉི་མ་གཅིག་མཛད་པ་ཅིག་བསྟན་ནས་ཕེབས་འགྲོ་གི་རེད། དེ་དུས་ཨ་ནི་ང་ཚོ་ག་རེ་ཆགས་ས་རེད་ཟེར་ཞིག་དེ་དུས་དབུ་མའི་ལམ་ནི་བརླག་འགྲོ་གི་རེད། རང་བཙན་ནི་ཡལ་འགྲོ་གི་རེད། ཨ་ནི་ག་བ་ཆགས་ས་རེད། ད་ལྟ་དབུ་མའི་ལམ་ལ་ཏོག་ལྷག་བསྡད་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་བ་ལ་རེད་ད། ངས་འདི་སྐད་ཆ་བཤད་ཚར་རྗེས་ཁ་ཤས་ཕོག་སྲིད་ནི་ངས་དྲང་པོ་དྲང་བཞག་བཤད་ཀྱི་ཡོད་ད། ད་ལྟའི་དུས་ཚོད་ལ་དབུ་མའི་ལམ་ལ་རེ་བ་ཡོད་པ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཉག་གཅིག་རེད། འདི་ཡིན་པ་དེ་ག་རེ་ཧ་གོ་ལ། མང་ཚོགས་ནང་ལ་རྣམ་པ་ཚོ་དབུ་མའི་ལམ་ལ་འགྲེལ་བཤད་རྒྱག་འགྲོ་མཁན་ཕེབས་མཁན་ཚོ་གི་སྐད་ཆ་ཅིག་སྐད་ཆ་མགོ་མཇུག་བར་གསུམ་ཉན་དང་། ཁོང་ཚོའི་རྒྱུ་མཚན་འགྲེལ་བཤད་ཀྱི་མཐར་ཐུག་པ་དེ་ག་རེ་ཟེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རེད། འོ་འདི་དྲང་གི་རེད། ང་ཚོ་རྒྱུ་མཚན་ལ་མང་པོ་ཡོད་རེད་བ། ལྗོན་ཤིང་གཅིག་སེམས་གཏིང་ནས་མཚན་མོ་ལོ་མ་ཁོ་ན་ཉལ་བའི་རྟགས་ལྟ་ན་ཡིན་ནའི་རྒྱུ་མཚན་དྲང་དུས་ག་ལ། མཚན་མོ་ལོ་མ་ཁོ་ནས་ཉལ་ཚར་མཚན་མོ་ལོ་མ་ཁོམ་པ་གཅིག་ཉལ་བ་གཉིས། རྒྱུ་མཚན་ཕྱོགས་མང་པོ་དྲངས་ཡོང་གི་ད། འདི་ནང་བཞིན་བྱས་རྗེས། དབུ་མའི་ལམ་འདི་ཡག་ཤོས་ཡིན་པའི་རྒྱུ་མཚན་མང་པོ་དྲངས་ཡོད་པའི་ནང་ནས་རྒྱུ་མཚན་སྤུས་དག་ཤོས་ཅིག་དང་མང་ཚོགས་ཀྱི་ཀླད་པ་ལ་ཟུག་ཤོས་ཅིག་དང་སྤྱི་ཚོགས་ནང་ལ་ཕན་ཐོགས་ཆེ་ཤོས་ཅིག་དང་མང་ཚོགས་ཀྱི་སེམས་པ་བཀུག་ཐུབ་ཡས་ཀྱི་རྒྱུ་མཚན་ཡག་ཤོས་ཅིག་དེ་ག་རེ་རེད་ཞུས་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་མའི་ལམ་ལ་ཕེབས་ཀྱི་ཡོད་རེད། འོ་འདི་རེད། སོང་ཙང་ད། ད་ལྟའི་གནང་སྟངས་ནང་བཞིན་གནང་པ་ཡིན་ན་ཟེར་ན་མགོ་ནས། སྤྱི་བཏང་གི་སྐད་ཆ་དེ་བཤད་དགོས་གལ་ཡོད་མ་རེད། རོ། ད་ལྟ་དབུ་མའི་ལམ་གྱི་ཚོགས་ཆེན་ཅིག་ལ་སྤེན་པ་ཚེ་རིང་གི་སྐད་ཆ་དེ་བཤད་དགོས་གལ་ཡོད་མ་རེད། བཤད་མི་དགོས་པ་ཅིག་ལ་བཤད་བྱས། ཨ་ནི་རྙོག་དྲ། རྙོག་དྲ་མགོ་ནས་བསླངས་ཟེར་ཞུ་དོ་འོ་འདི་ཆགས་ཀྱི་ཡོད་རེད། སོ་ངའི་རེ་བ་ལ་ག་རེ་བྱེད་དགོས་ཞུ། སྤེན་པ་ཚེ་རིང་ཁོ་རང་དབུ་མའི་ལམ་ལ་འགྲོ་གི་མེད་པ་དེ་ང་ཚོ་ཚང་མས་ཧ་གོ་གི་ཡོད་རེད། ད་ཨུ་ཚུགས་རྒྱག་དགོས་མ་རེད། ཟམ་གདོང་རིན་པོ་ཆེ་ན་དུས་ཚོད་གཅིག་ལ་བདེན་པའི་ཨུ་ཚུགས་སྒང་ལ་ཕེབས་མཁན་རེད། ད་རྣམ་པ་ཚོ་ཧ་གོ་གོ་ད་ས་ཏྱ་ག་ར་བོད་པའི་སྤྱི་ཚོགས་ནང་འཁྱེར་ཡོང་མཁན་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རེད། གྷན་དྷི་ཇི་གི་ལྟ་བ་རེད་ཟེར་འདི་སྒང་ལ་འགྲེལ་བཤད་མང་དག་ཅིག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བརྒྱབ་ཡོད་རེད། དེ་ཚོ་ད་ལྟ་ཡིན་ན་ཡིག་ཚགས་ནང་ལ་རྙེད་ཀྱི་རེད། རྣམ་པ་ཚོ་གཟིགས་དང་། ཡིན་ནའི་ད་དེ་རིང་ཟམ་གདོང་རིན་པོ་ཆེ་དབུ་མའི་ལམ་སྒང་ལ་ཕེབས་བསྡད་ཡོད་རེད། ཁོ་གནས་ཚུལ་ཁག་ཁག་རེད། མི་གི་ལྟ་བ་ལ་འགྱུར་བ་འགྲོ་ཡོད་རེད། མི་གི་བསམ་བློ་ལ་འགྱུར་བ་འགྲོ་ཡོད་རེད། It's okay གལ་ཡོད་མ་རེད། ཡིན་པ་ཡིན་ན་ཡང་། སྤེན་པ་ཚེ་རིང་འདྲ་བོ་ཡིན་ན་ད་ལྟ་འོས་ཤོག་ཡར་སླེབས་དེ་ཡིན་པ་ཡིན་ན་དབུ་མའི་ལམ་གྱི་རྒྱལ་སྲས་ཡི་མིང་འཁྱེར་ནས་ཡར་སླེབས་བསྡད་ཡོད་རེད། དེ་འདྲ་ཅིག་གི་ཐོག་ནས་དབུ་མའི་ལམ་གྱི་རྒྱལ་སྲས་ཡིན་ན་དབུ་མའི་ལམ་རྒྱུན་འཁྱོངས་བྱས། དབུ་མའི་ལམ་ཁྱང་དབུ་མའི་ལམ་ལ་འགྱུར་བ་ག་རེ་གཏང་དགོས་འདུག་དབུ་མའི་ལམ་དར་སྤེལ་ག་འདྲ་བྱེད་དགོས་འདུག་དེ་བྱེད་ན་འགྲིག་གོ། ཡིན་ན་དེ་མིན་པ་ལ་རང་བཙན་གྱི་ལ་ཡ་འབུར་འཇོམས་བྱས་བཟོ་འདྲ། རང་བཙན་གྱི་འབོད་སྒྲ་དེ་ལ་ནུས་མེད་བཏང་ཡ་བཟོ་འདྲ། སྤྱི་ཚོགས་ནང་ལ་ཡ་རང་བཙན་གྱི་རང་བཙན་འཐབ་རྩོད་པ་ཚོ་ལ་ཡ་སྡང་ཟུག་བྱེད་མཁན་མང་དུ་བཏང་ཡ་གི་ལས་ཀ་དངོས་སུ་བྱེད་ཀྱི་མེད་པ་ཡིན་པ་ཡིན་ན་ཡང་སྤེན་པ་ཚེ་རིང་གི་བྱེད་སྟངས་དང་དེ་རིང་གི་བཀའ་མོལ་གནང་སྟངས་དེ་ཚོ་ལ་བལྟས་པ་ཡིན་ན་དེ་ཚོ་གོ་བ་ཅིག་རང་བཞིན་གྱིས་སླེབས་ཡོང་གི་འདུག་དེ་ཚོ་མ་གནང་ན་ཡག་པོ་ཡོད་རེད། ངས་འདི་བསམ་གོ། སྤྱིར་བཏང་སྤེན་པ་ཚེ་རིང་འདྲ་བོ་ཡིན་པ་ཡིན་ན། ཁོ་རང་དེ་རིང་ཁོ་རང་རྐུབ་བཀྱག་ཡོད་ས་དེ་བདམས་ཐོན་སྲིད་སྐྱོང་གི་རྐུབ་བཀྱག་སྲིད་སྐྱོང་གི་རྐུབ་བཀྱག་ཅིག་སྒང་ལ་ཁོ་རང་ཡོད་བསྡད་པ་ཅིག་རེད་མ་གཏོགས་ཁོ་རང་ནང་གི་སྤུ་གུ་པ་ཕ་རྐུབ་བཀྱག་སྒང་ལ་ཡོད་མ་རེད། དེ་རིང་ཁོ་རང་རྐུབ་བཀྱག་ཡོད་ས་དེ་ཨ་ཞང་སྤེན་པ་ཚེ་རིང་དང་ཨ་ཁུ་སྤེན་པ་ཚེ་རིང་དང་པ་ཕ་སྤེན་པ་དེ་འདྲའི་རྐུབ་བཀྱག་རྩ་བ་ཉིད་ནས་མ་རེད། དེ་རིང་རྐུབ་བཀྱག་དེ་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་ཡོད་དུས་སྲིད་སྐྱོང་རྐུབ་བཀྱག་སྒང་ལ་བསྡད་ཚར་བའི་རྗེས་ལ་ཡ་སྤྱི་པའི་གི་མི་གཅིག་གིས་སྐད་རྒྱབ་དགོས་སྐོར་མ་གཏོགས་གཞན་པ་དེ་འདྲ་ཡོང་གི་མ་རེད་བ། དེ་འདྲ་ཡིན་དུས་དེ་རིང་གི་སྐད་ཆ་བཤད་པ་དེ་ངེད་ཀྱིས་ལྟ་བ་ཡིན་ན་དོན་དག་མེད་པའི་གི་སྐད་ཆ་བཤད་པ་གཅིག་དང་ཨ་ནི་དགུ་བཅུ་གསུམ་གྱི་རྙོག་དྲ་དེ་ག་ལ་རྒྱབ་སྐྱོར་བྱེད་པའི་སྐད་ཆ་གཅིག་དང་དེ་ལ་བརྟེན་ནས་མ་འོངས་པ་ལ་ཡ་སྤྱི་ཚོགས་ནང་ལ་ཡ་སྤྱི་འཐུས་ལྷན་ཚོགས་ལ་ཁ་རྡུང་བཏང་ཡ་མང་དུ་བཏང་ཡ་གི་རྒྱུ་རྐྱེན་གཅིག་དང་རེད་བ། ཨ་ནི་རང་བཙན་ད་མ་འོངས་པ་ལ་ཡིན་པ་ཡིན་ད་རང་བཙན་ཚོགས་ཆེན་འགྲོ་ཡ་ལ་གང་ཟག་སྒེར་གྱི་ཐོག་ནས་མཉམ་ཞུགས་བྱེད་ཡ་ལ་ཡ་ཞེད་སྣང་འཚེར་སྣང་སྐྱེ། ཚོགས་ཆེན་དེ་ལ་ཚོགས་པ་ཁག་གི་སྐུ་ཚབ་འགྲོ་ཡ་ལ་ཡིན་པ་ནི་ཞེད་སྣང་འཚེར་སྣང་སྐྱེ། དེ་འདྲའི་མང་པོ་ཅིག་གི་ད་རྒྱུ་རྐྱེན་འདྲ་བོ་ཆགས་ཡོང་གི་ཡོད་རེད། མོ་ཚོ་མཁྱེན་གྱི་དང་སོང་ཙང་དེ་ཚོ་གྲས་དེ། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དབུ་མའི་ལམ་རེད། ཁོ་རང་ཚོ་རང་བཙན་ཚོགས་ཆེན་འགྲོ་མཁན་འགྲོ་ན་རེད། མ་འགྲོ་མ་འགྲོ་ན་མ་འགྲོ་གལ་ཡོད་མ་རེད། འགྲོ་ལབ་མཁན་ཡོད་མ་རེད་བ། བཞག་བཞག་འགྲིག་གི་འདུག་བ། རང་བཙན་ཚོགས་ཆེན་ཁོ་རང་ཚོ་རང་བཙན་ཚོགས་ཆེན་ཚོགས་འགྲོ་རེད། ཨ་ནི་རྩ་བའི་གི་བོད་པའི་སྤྱི་ཚོགས་ནང་ལ་ཡང་རང་བཙན་གྱི་བསམ་ཚུལ་འཁྱེར་བསྡད་མཁན་ཡོད་རེད། དབུ་མའི་ལམ་གྱི་བསམ་ཚུལ་འཁྱེར་བསྡད་མཁན་ཡོད་རེད། དེ་ནི་མེད་པ་སུས་ཀྱང་བཟོ་ཐུབ་ཀྱི་མ་རེད། དེ་མེད་པ་བཟོ་ཐུབ་ཀྱི་མེད་ན། དེ་གི་སྐུ་ཚབ་དེ་སྤྱི་འཐུས་གྲོས་ཚོགས་ནང་ལ་སླེབས་དགོས་ཀྱི་ཡོད་དུས། སྤྱི་འཐུས་གྲོས་ཚོགས་ནང་ལ་རང་བཙན་རྩོད་མཁན་གཅིག་དང་དབུ་མའི་ལམ་ལ་ཕེབས་མཁན་གཉིས་ཡོང་གི་ཡོད་རེད། ད་དེ་དེ་འདྲ་ཡིན་དུས། སོང་ཙང་དེ་རིང་གི་སྐད་ཆ་འདི་ང་རང་གི་བསམ་བློ་ག་པར་བཏང་བ་ཡིན་ན་བཤད་མི་དགོས་པའི་སྐད་ཆ་ཅིག་རེད་བསམ། སོང་ཙང་དེའི་ཐོག་ནས་བདམས་ཐོན་སྲིད་སྐྱོང་གིས་མ་འོངས་པ་ན་ཡང་། ད་དེ་རིང་བཤད་ཚར་བ་རེད་ཟེར་ན་ང་ཚོ་བཞག་བཞག་ཡ་གལ་ཡོད་མ་རེད། དེ་ནས་བཤད་ཚར་བ་དེ་ཚར་བ་རེད། ཡིན་པ་ཡིན་ན་མ་འོངས་པ་ལ་སྐད་ཆ་ག་རེ་བཀའ་མོལ་ག་རེ་གནང་པའི་སྐབས་གཟབ་གཟབ་བྱེད་དགོས། ཕར་སྐད་ཆ་མ་བཤད་ཡང་ཚུར་བསམ་བློ་བཏང་དགོས་ར། ཁོ་རང་གི་སྒྲིག་འཛུགས་ནང་ལོགས་ལ་སྐུ་ཚབ་མང་པོ་ཞིག་ཚོགས་འདུ་དེ་བར་བཏང་གི་ཡོད་དེ། སྐུ་ཚབ་སུ་གང་གིས་དེ་འདྲའི་སྐད་ཆ་བཤད་དུས་ཤོག་གུ་འདྲ་འཁྱེར་འགྲོ་གི་མི་འདུག་བ། ད་ཤོག་གུ་འདྲ་འཁྱེར་འགྲོ་ཡོད་ན་ཅིག་ལབ་ཡ་ར། ཁོ་རང་ཚོ་ལས་ཁུངས་ཀྱི་གྲོས་བྱས་ཐག་གཅོད་བྱས་དེ་འདྲ་ནི་ཁེ་ཁེ་གི་མི་འདུག་ང་ཚོ་ཧ་གོ། ངས་གོང་དུ་དཔེ་ཞུ་བ་ནི་བདམས་ཐོན་སྲིད་སྐྱོང་ཁོ་རང་ལ་ཆ་མཚོན་པ་ཡིན་ན། ཁོ་རང་གིས་ད་ལྟ་ཁ་ནོར་བཞག་པའི་གཏམ་བཤད་གཅིག་དང་ཁ་མ་ནོར་གཏམ་བཤད་གཉིས་དབྱེ་བ་ཕྱེ་དང་། རྣམ་པ་ཚོ་ཁ་ནོར་བ་ག་དུས་ནོར་གི་འདུག་ལྟ་དང་། མང་ཆེ་ནི་རང་དབང་གི་ཐོག་ནས་སྐད་ཆ་བཤད་ས་དེ་འདྲ་སྡིངས་ཆ་དེ་འདྲ་འདུག་ད་དེ་བ་ལ་ཞེ་པོ་ནོར་གི་རེད་ཁྱེད་རང་ཚོ། ད་ཡི་གེ་ཀློག་ཡ་ཚོ་ཞིག་འདུག་དེ་བ་ལ་ཁ་ནོར་གི་མ་རེད། ད་ནོར་བ་ཡིན་ནའི་ཚིག་གི་བཅད་མཚམས་ནོར་གི་རེད། ཨ་ནི་གཅིག་གི་ཚིག་ལ་ཡང་ཚིག་ཁ་ཤས་ལ་སྐད་ཆེན་པོ་རྒྱག་པ། ཁ་ཤས་སྐད་ཆུང་ཆུང་རྒྱག་དེ་འདྲའི་སྒང་ལ་ད་ཡོད་རེད། གཞན་པ་ནོར་གི་མ་རེད། དེ་ག་རེ་བྱས་ནས་དེ་ག་རེ་སྟོན་དགོས་ཞུ་བ་ན་མ། ཚོགས་འདུའི་གཏམ་བཤད་མ་ཆོད་སྔོན་ལ་ལས་ཁུངས་ནང་ལ་གྲ་སྒྲིག་འདྲ་བོ་དེ་འདྲ་གལ་ཆེ་གི་ཡོད་མ་རེད། མཁྱེན་གྱི་འདུག་འོ་འདི་བྱས་ནས་གསུང་བ་བྱས་འདི་རེད་བསམ་གྱི་འདུག་སོང་ཙང་། གཉིས་ནས་ངས་གོང་དུ་ཞུ་བ་ནང་བཞིན་རེད། ནམ་རྒྱུན་ང་ཚོ་ལྗིད་མཉམ་སྟངས་འཛིན། བདམས་ཐོན་སྲིད་སྐྱོང་ག་དུས་ནས་གསུང་བསྡད་ཀྱི་འདུག་ལྗིད་མཉམ་སྟངས་འཛིན། ལྗིད་མཉམ་སྟངས་འཛིན། དངོས་གནས་ལྗིད་མཉམ་སྟངས་འཛིན་ཡིན་ན་བྱེད་ཐབས་ག་རེ་ཡོད་དྲི་བ་འདི་རོ། སྤྱི་འཐུས་ལྷན་ཚོགས་ཀྱི་ཐུབ་བསྟན་དགེ་འདུན་བཀྲ་ཤིས་བདེ་ལེགས། སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ག་པར་བཏང་མ་བཏང་། ག་དུས་བཏང་མ་བཏང་། བྱེད་ཐབས་མེད་པ། ད་ཅི་བྱས་ན་ལ་དོ་ཁོ་བོ་རེད། འགྲོ་སོང་ཚང་མ་ང་ཚོ་བཏང་གི་ཡོད། ལ་དོ་ཁོ་བོ་རེད། ཨ་ནི་ག་ནི་ཁྱེད་རང་ཚོ་འགྲོ་སོང་མ་བཏང་ན་འགྲིག་རེད། འདི་མ་བཏང་ནི་རྗེས་མ་སྤྱི་འཐུས་ལྷན་ཚོགས་ཁོ་རང་ཚོ་ཡང་སྔོན་རྩིས་གཏན་འབེབས་བྱས་ཏེ་པེ་ཤག་ཡོང་དགོས་རྒྱུ་བཟོས་ཆོག་གི་རེད། རེད་བ། ད་མཐའ་མ་དེ་འདི་མ་བྱས་མེད་ར། སྤེན་པ་ཚེ་རིང་ད་ཁྱེད་ཚོ་འདི་འདྲ་བྱས་ན་ང་ཚོ་འགྲོ་སོང་བཏང་གི་མེད། ལ་དོ་ཁོ་བོ་དེ་ནས་ལ་ཐུག་གི་ཐུག་གི་མི་འདུག་དེ་ང་ཚོ་ལྟ་ཆོག་ར། སྤྱི་འཐུས་ལྷན་ཚོགས་ཀྱི་འགྲོ་སོང་དེ་ཁོ་ཚོས་མ་བཏང་པ་ཡིན་ན་ཁོ་ཚོ་སྔོན་རྩིས་དེ་སྤྱི་འཐུས་ལྷན་ཚོགས་ཀྱིས་བཏང་མར་བཀག་བཞག་གི་ད་ག་རང་རེད་ནི། སོང་ཙང་གཅིག་ལ་གཅིག་བརྟེན་རེད་ཡོད། རྫིག་པོ་བཤད་ཚེ་ཁྱད་ལྷག་ཡོད་མ་རེད། སོ་སོ་སོ་དབང་ཆ་སྒང་ལ་གཙོ་བོ་བསྡད་བྱས་རེད་བ། འགྲོ་ན་དེ་ཡག་པོ་ཡོད་རེད་བ། གཅིག་གིས་གཅིག་ལ་རྫིག་པོ་རུ་བྱེད་བསྡད་ཤི་ཏོ་དེ་ཆོས་སྐལ་ཡོད་མ་རེད། ད་ལྟ་ཡིག་ཆ་ཨང་339་པ་འགྲོ་ཡ་དེ། ཡིག་ཆ་ཨང་339་པ་དེ་རྙོག་དྲ་ལྷག་ཡ་གཅིག་འདི་རེད་བ། ཁྲིམས་ཞིབ་ཁང་གིས་བསྡད་མ་ཚུགས་པ་བྱས། སྤྱི་འཐུས་ལྷན་ཚོགས་ལ་ཐུབ་ཚོད་བཏང་ཡ་སྐད་ཆ་རེད་བ། ཐུབ་ཚོད་བཏང་དུས་སྒང་ལ་སྤྱི་འཐུས་ལྷན་ཚོགས་ཀྱིས་སྒུར་མེད་ན་ཕར་ནི་འཛིང་པ་བཙིར་རེད་བ། ཕར་འཛིང་པ་བཙིར་དུས་སྒང་ལ་ད་སྤྱི་ཚོགས་ཁྱོན་ཡོངས་ལ་གྱོང་རག་སོང་རེད་བ། དེ་ཡིན་དུས། དེ་ངས་དེ་རིང་རྣམ་པ་ཚོ་མཉམ་དུ་འདི་སྐད་ཆ་ཅིག་ཁ་གསལ་བོ་ཅིག་བཤད་ན་བསམ། སོང་ཙང་ད་ཁ་ཤས་ཀྱིས་བསམ་དགོས། ང་ཚོ་གྲས་དེ་ཚོ་བེད་སྤྱོད་མི་འདུག་སྤྱི་ཚོགས་དཀྲུག་གི་འདུག་ལབ་མཁན་རིགས་ཅིག་ཡོད་རེད། དེ་ཚོ་དགོངས་པ་འདི་བཞེས་དགོས། ད་དེ་རིང་སྤེན་པ་ཚེ་རིང་སྐད་ཆ་ཅིག་བཤད། འདི་སྐད་ཆ་འདི་ལ་སུས་ལན་རྒྱག་གི་རེད། སྤྱི་ཚོགས་ནང་ལན་རྒྱག་མཁན་གང་ཡང་མི་འདུག་བ། ད་སོང་ཙང་འདི་ཚོ་ལ་དུས་ནས་དུས་སུ་ཏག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 ་ལན་རྒྱག་དགོས་མེད་ན། ང་ཚོ་ལ་རྒྱ་གུང་ཁྲན་ཕ་གི་ལྟ་བསྡད་ཡོད་རེད། ཁ་སང་མི་གཅིག་གིས་གྲོགས་པོ་གཅིག་གིས་པར་སྙིང་རྗེ་མོ་ཞིག་བཟོས་ཤག་ཞི་ཅིན་ཕིང་གཉིད་ཁུག་བསྡད་ཤག་ཡ། ཞི་ཅིན་ཕིང་དུས་གཉིད་ཁུག་བསྡད་འདི་བར་ཁོང་ཚོས་ཡི་གེ་བྲིས་ཤག་ག་རེ་བྲིས་ཤག་ལབ་ན། ང་ཚོས་མི་ལོ་60་རིང་ལ་བཙན་བྱོལ་སྒྲིག་འཛུགས་དེ་གཏོར་ཐུབ་མ། ད་དར་ནག་ཚོ་གིས་གཏོར་གི་འདུག་ལབ། ད་ང་གཉིད་ཁུག་བསྡད། ད་གཉིད་ཁུག་བསྡད་ན་འགྲིག་གི་འདུག་ཟེར་ཅིག་ཁ་སང་ཞི་ཅིན་ཕིང་གཉིད་ཁུག་བསྡད་པ་ཅིག་སྒང་ལ་པར་སྒང་ལ་ཡི་གེ་སྙིང་རྗེ་མོ་ཞིག་བྲིས་ཤག་དེ་ངས་འདྲ་བོ་རེ་མཐོང་སོང་ར། འོ་དེ་འདྲ་ཡིན་དུས་ཅིག་ང་ཚོ་བསམ་བཏང་དགོས་འདི་ར། ད་འདི་དེ་རིང་གི་བདམས་ཐོན་སྲིད་སྐྱོང་གི་བཤད་མ་དགོས་པའི་གི་སྐད་ཆ་འདི་སྒང་ལ་ངེད་ཀྱི་སོ་སོ་གི་ད་དགག་པ། ད་དགག་པ་ལབ་ན་ག་ལབ་ཡིན་མི་ཤེས། ངེད་ཀྱི་དགག་པ་ལབ་ན་ཡང་སྤེན་པ་ཚེ་རིང་གནས་ཚད་མཐོ་བོ་མཁས་དབང་དབུ་མའི་ལམ་རྒྱལ་ས་ཞུ་ལ་ང་སྨྱོ་པའི་ཁོ་གལ་ཡོད་པ་ཡིན་པ་ཡིན་ན་ཡང་། ངེད་ཀྱིས་ད་གང་ལྟར་ང་རང་གི་བསམ་ཚུལ་འདི་ཡིན་རོ། འདི་གཅིག་རྣམ་པ་ཚོ་ཞུ་ན་བསམ། འདི་ཁྱེད་རང་ཚོ་མོས་མཐུན་ཡོད་ན་ཡོད་རེད། མོས་མཐུན་མེད་ན་མེད་རེད། སྐད་ཆ་བཤད་ཐོབ་ཐང་ནི་ང་ལ་ཡོད་རེད། ངས་འདི་ན་སྐད་ཆ་དེ་སྔ་ཕྱི་མགོ་མཇུག་བར་གསུམ་རྫུན་ནས་བྱས་བཤད་མེད་རོ། ཁོ་རང་སྤེན་པ་ཚེ་རིང་ཁོ་རང་བཤད་པའི་སྐད་ཆ་དེ་ངས་དཔང་རྟགས་ཤིག་བསྟན་བྱས་སྐད་ཆ་དེ་བཤད་བཞག་ཡོད། སོང་ཙང་ཨ་ནི་མོས་མཐུན་ཡོད་ན་ཡོད་རེད། མོས་མཐུན་མེད་ན་མེད་རེད་རོ། ངས་རྣམ་པ་ཚོ་འདི་ནང་ལ་ཨ་ནི་ཅིག་སོ་སོའི་གདོང་པ་སྟོན་མ་ཐུབ་པ། སོ་སོའི་ངོ་དེབ་སྒང་ལ་ལོག་ལ་ལ་གོང་ཆག་བརྒྱབ། མི་ལ་སྡུག་ར་སྙིང་རྗེ་ཁྲིད་བསྟན་ཞིག་འདུག་ཨ། དེ་ཚོ་ང་ཡག་པ་རྒྱག་གི་མེད། ག་ཟེར་ན། ཕོ་ཁྱོ་ག་ཡིན་ན་དང་པོ་ཉིད་ལ་སོ་སོ་ངོ་དེབ་སྒོ་དེ་ཕྱེ་ད་རོ། གདོང་པ་ཅིག་བསྟན་ད་ང་ཚོ་སྐད་ཆ་བཤད་ཆོག་ར། རོ། སོ་སོའི་གདོང་པ་དེ་སྦས་རོ། སོ་སོ་གི་ཕ་མས་གནང་བཞག་གི་གདོང་པ་ལབ་ན་རེད། ལས་ཀྱི་དབང་གིས་བྱུང་བཞག་པའི་གདོང་པ་སོ་སོར་ཅིག་ཡོད་རེད། ད་ཆེ་ཆུང་དཀར་ནག་ཅིག་ཡོད་རེད། འདི་སོ་སོ་མི་མ་ཤེས་པ་འདི་ཁྱིམ་འགྲོ་ཡ་མ་གཏོགས་འདི་སྦས་ཁྱད་ཡོད་མ་རེད། ཡིན་ན་འདི་ཅིག་སྦས། རེད་བ། སོ་སོའི་གདོང་པ་མི་ལ་བསྟན་གྱི་བློ་ཁོག་ཡོད་མ་རེད། གདེང་ཚོད་ཡོད་མ་རེད། ད་འདི་ག་གི་སོ་སོ་སོ་ལ་གདེང་ཚོད་ཡོད་མ་རེད། རྡོག་རྒྱག་གཅིག་འདི་རེད། གཉིས་ནས་སོ་སོའི་ངོ་དེབ་དེ་སྒོ་དེ་བརྒྱབ། མིས་ཧ་གོ་གི་རེད་བསམ་སྒོ་ཞིག་བརྒྱབ་ར། ད་མི་ལ་ངོ་དེབ་ནང་འདུག་རེད། ངས་ཚོ་བྲིས་དོན་ཡིན་ཞིག་ཏོ། དེ་ཚོ་ཆུ་ནང་གི་ལྟོགས་རིས་རེད་ལབ་ཡ་ཡིན་ར། འོ་འདི་གཅིག་རེད། ད་འདི་ཡིན། སྤེན་པ་ཚེ་རིང་སྐད་ཆ་དང་འབྲེལ་བའི་ཐོག་འདི་ཡིན། ད་གཉིས།